This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དགོང་དྲོའི་རྒྱང་སྲིང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་7་དང་། ཕྱི་ལོ་2018་ཕྱི་ཟླ་2་པའི་ཚེས་22་རེས་གཟའ་ཕུར་བུའི་ཉིན་གྱི་དགོང་དྲོའི་ལས་རིམ་འདི་བཞིན་དབྱངས་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ཤོན་རུས་ལགས་ཀྱིས་འཕྲུལ་གཏོང་ཕྱག་རོགས་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ལགས་དང་རིག་ལྡན་སྒྲོལ་མ་བཅས་ང་ཚོ་ཐུན་མོང་ནས་དང་ཐོག་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས། ཐེངས་འདིའི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་བོད་ཀྱི་ལོ་གསར་ཚེས་5འི་ཉིན་བཞུགས་སྒར་ཁུལ་གནས་སྡོད་བོད་རིགས་དགུང་ལོ་90་ཕེབས་པ་རྣམས་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། བལ་ཡུལ་སྤོག་ར་གློ་སྒྲིག་འཛུགས་བྱམས་པ་གླིང་གི་ས་གནས་གཞོན་ནུ་ཚོགས་པས་ཉམ་ཐག་རྒན་རྒོན་མང་པོ་གནས་སྐོར་དུ་ཁྲིད་འདུག། ད་འདི་ནང་ལ་རྒན་གཞོན་བར་གསུམ་ཡོད། མང་ཆེ་རྒན་འཁོགས་ཡིན། རྒན་འཁོགས་ཉམ་ཐག་ནད་གཅོང་དེ་འདྲ་ཡིན། འཛམ་གླིང་གི་ས་ཕྱོགས་གང་སའི་བོད་མི་ཚོས་དྲ་ལམ་བརྒྱུད་ནས་ཕ་སྐད་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ། གཙོ་བོ་ང་ཚོ་གི་ད་ཅིག་ཕ་སྐད་གཙང་མ་ཟིག་ཡོང་བ་ལ། ད་ཐ་སྙད་དུ་མ་ཤེས་ན་ནི་ཅིག་བོད་སྐད་གཙང་མ་ཟིག་ཡོང་བ་དེ་མི་སྲིད་པ་འདྲ་རེད་བ། ད་སྤྱིར་བཏང་གི་དོན་འཕྲིན་ཕྲན་གྱི་ཚོགས་པ་ཟིག་རེད། རྩོམ་ཡིག་ལྡུམ་རའི་ལེ་ཚན་ནང་ཤིན་ཅང་ས་གནས་གྲངས་ཉུང་མི་རིགས་ཚོས་ཀུ་ཤུའི་ལས་རྟགས་ཀྱི་ལག་འཁྱེར་ཁ་པར་བེད་སྤྱོད་གཏོང་རྒྱུར་གཞུང་ཕྱོགས་ཀྱི་ཉེན་རྟོག་པས་དཀའ་ངལ་བཟོ་གི་ཡོད་སྟབས། ས་གནས་ཤིན་ཅང་གྲངས་ཉུང་མི་རིགས་ཚོ་འུ་ཐུག་སྟེ་ད་ཆ་ཁོང་ཚོ་མང་པོ་ཞིག་གིས་རྒྱ་ནག་ནས་ཐོན་པའི་ལག་འཁྱེར་ཁ་པར་བེད་སྤྱོད་གཏོང་གི་ཡོད་པའི་སྐོར་གནས་ཚུལ་ཞིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་། རྒྱ་གར་བྱང་ཤར་ཀ་བློན་སྦུག་ན་རྟེན་གཞི་བྱས་པའི་དགའ་ལྡན་ཐར་པ་ཆོས་གླིང་དགོན་པས་ཁུལ་དེར་གསར་འཛུགས་གནང་པའི་ནང་བསྟན་གྱི་དཔེ་མཛོད་དང་འགྲེམས་སྟོན་ཁང་ལ་ཕྱི་ནང་ཡུལ་སྐོར་སྤྲོ་འཆམ་པ་ཚོས་དོ་སྣང་ཆེན་པོ་གནང་གི་ཡོད་པའི་གནད་དོན་སྐོར་བགྲོ་གླེང་ཞུས་པ་བཅས་ལས་རིམ་ཁག་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དོན་གྲུབ་རྣམ་རྒྱལ་ལགས་དང་རིག་ལྡན་སྒྲོལ་མ་གཉིས་ཀྱིས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ཉེ་ལམ་ཕྱི་ཚེས་20་སྟེ་བོད་ཀྱི་ལོ་གསར་ཚེས་5འི་ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཁུལ་གནས་སྡོད་བོད་རིགས་དགུང་ལོ་90་ཕེབས་པ་རྣམས་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག། སྤྱི་ཟླ་2་པའི་ཚེས་20་བོད་རབ་བྱུང་17་པའི་ས་ཁྱི་ལོའི་ཧོར་ཟླ་དང་པོའི་ཚེས་5འི་ཉིན་བཞུགས་སྒར་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཁུལ་གནས་སྡོད་བོད་རིགས་བགྲེས་སོང་དགུང་ལོ་90་ཕེབས་པ་རྣམས་གཙོ་བོར་གྱུར་པའི་བོད་མི་50་ཡས་མས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པར་གཞིགས་ན། ཐོག་མར་བགྲེས་སོང་རྣམ་པར་འཚམས་འདྲི་གནང་བ་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན་དུ། དེ་སྔ་༸གོང་ས་མཆོག་དགུང་གྲངས་ཕལ་ཆེར་70་ཙམ་ཞིག་ལ་༸གོང་ས་མཆོག་གི་ཐུགས་རྒྱུས་ཡོད་པའི་དགུང་གྲངས་95་ལ་ཕེབས་པའི་རྒྱ་གར་བ་ཞིག་གིས་༸གོང་ས་མཆོག་ལ་ལོ་གྲངས་95་སོན་པ་ཚོའི་སྐྱིད་སྡུག་ཅིག་འཛུགས་ཀྱི་ཡིན་ཞེས་གསུངས་མྱོང་ཡོད་པ་དྲན་གསོ་གནང་སྟེ། ད་ཆ་དེར་འདུས་པའི་བགྲེས་སོང་ཚོ་དགུང་ན་95འི་སྐྱིད་སྡུག་དེ་ཆགས་ཡོད་པ་རེད་ཅེས་གསུངས་གནང་འདུག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་རང་ཚོ་བློ་བདེ་པོ་བྱེད། སོ་སོའི་མི་ཚེ་ཧྲིལ་པོ་བོད་སྤྱི་པའི་རྩ་དོན་ཆེད་བཏང་བ་རེད་ལ། སངས་རྒྱས་པའི་ཆོས་དད་པ་མ་བརྗེད་པ་བྱས་ཏེ་མི་ཚེ་སྐྱེལ་བ་རེད། ང་རང་ཚོ་སངས་རྒྱས་པའི་ཆོས་བཤད་ཡོང་དུས། ཚེ་གཅིག་གི་དོན་དག་མ་ཡིན་པར་ཚེ་རབས་ནས་ཚེ་རབས་དང་སྐྱེ་བ་ནས་སྐྱེ་བ་ཡིན་པར་བཤད་ཀྱི་ཡོད་པ་རེད། དེ་བཞིན་ཁྱེད་རང་ཚོར་མཚོན་ན། ཚེ་འདིར་ང་དང་དམིགས་བསལ་གྱི་འབྲེལ་བ་ཞིག་ཆགས་བསྡད་ཡོད་པ་རེད། ཁྱེད་རང་ཚོ་བློ་བདེ་པོ་བྱས་ནས་སྡོད་ཞེས་བཀའ་སྩལ་གནང་འདུག། ཉེ་ཆར་བོད་ཀྱི་ནང་པའི་རྩ་ཆེའི་ལྷ་སའི་ཇོ་ཁང་ལ་བྱུང་བའི་མེ་སྐྱོན་དེ་བཞིན་མེར་སྲེག་བཏང་བའི་དོན་རྐྱེན་མིན་པ་དང་། རྩ་ཆེའི་ནང་པའི་ཇོ་བོའི་སྐུར་མེ་སྐྱོན་གྱི་གནོད་འཚེ་མ་བྱུང་བར་བཞུགས་ཡོད་པ་རྒྱ་ནག་གཞུང་གི་དཔོན་རིགས་ཚོས་འགྲེལ་བརྗོད་བྱས་འདུག། ཉེ་ཆར་རེས་གཟའ་སྤེན་པའི་ཉིན་སྔར་མི་ལོ་1300་ལྷག་འདས་ཟིན་པའི་ལྷ་སའི་ཇོ་ཁང་ལ་མེ་སྐྱོན་ཤོར་རྗེས། རྒྱ་ནག་གཞུང་གི་དབང་འཛིན་པ་ཚོས་སྤྱི་ཚོགས་དྲ་ལམ་གྱི་ཐོག་ཇོ་ཁང་གི་མེ་སྐྱོན་སྐོར་གྱི་གནས་ཚུལ་དང་། པར་དེ་ཚོའི་ཐོག་བཀག་སྡོམ་བྱས་ཡོད་པ་དང་། དོན་རྐྱེན་དེའི་སྐོར་གནས་ཚུལ་སྦས་སྐུང་བྱས་པ་སོགས་ཀྱི་སྐྱོན་བརྗོད་མང་པོ་ཐོན་པའི་རྗེས་སུ། རྒྱ་ནག་གི་དཔོན་རིགས་ཀྱི་ངོས་ནས་ཇོ་བོའི་སྣང་བརྙན་ལ་སྐྱོན་ཆ་མེད་པར་རང་གནས་སུ་བཞུགས་ཡོད་པ་དང་། མིས་མེར་སྲེག་བྱས་པའི་དོན་རྐྱེན་མིན་པའི་སྐོར་བཤད་པ་ད་རེས་ཐོག་མ་དེ་ཡིན་པ་རེད། མེ་འབར་བའི་དོན་རྐྱེན་དེ་ཇོ་ཁང་གི་ཐོག་བརྩེགས་གཉིས་པའི་ཐོག་བྱུང་ཡོད་ཀྱང་། མེ་དེ་བཞིན་འཕྲལ་དུ་བསད་ཐུབ་བྱུང་ཡོད་པ་དང་། མེ་སྐྱོན་གྱིས་གཙུག་ལག་ཁང་གི་གསེར་གྱི་རྒྱ་ཕིབས་ལ་གནོད་སྐྱོན་བཏང་ཡོད་པ་ལས་མི་སུ་ཞིག་ལ་སྲོག་སྐྱོན་ཕོག་མེད་པ་དང་། མང་ཚོགས་ཀྱིས་མཆོད་མཇལ་ཞུ་ཆེད་ཇོ་ཁང་བསྐྱར་དུ་སྒོ་ཕྱེ་ཡོད་པའི་སྐོར་རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག། ཇོ་ཁང་ནི་དེ་སྔའི་ལྷ་སའི་དབུས་སུ་ཆགས་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གི་འཛམ་གླིང་གི་རྩ་ཆེའི་གནའ་ཤུལ་དངོས་རྫས་ཀྱི་གྲས་སུ་ཡོད་པ་དང་། ཡང་ཇོ་ཁང་ནི་ནང་པ་སངས་རྒྱས་པའི་སྟོན་པའི་སྐུ་ཇོ་བོ་ཤཱཀྱ་མུ་ནིའི་བཞུགས་གནས་ཀྱི་བོད་ཀྱི་ནང་པའི་རྩ་ཆེའི་གཙུག་ལག་ཁང་ཞིག་ཡིན་པ་དང་། ཇོ་ཁང་ནང་དུ་བཞུགས་པའི་ཇོ་བོ་ཤཱཀྱ་མུ་ནི་དགུང་ལོ་12་ལ་ཕེབས་པའི་རྩ་ཆེའི་སྐུ་བརྙན་ལ་སྐྱོན་ཆ་མེད་པར་བཞུགས་ཡོད་པའི་སྐོར་བརྗོད་པ་ལས་ཤིན་ཧྭ་གསར་ལས་ཁང་གིས་དེ་མིན་ཞིབ་ཕྲའི་གནས་ཚུལ་གང་ཡང་བཀོད་མེད་པ་རེད། ལྷ་སའི་ཇོ་ཁང་གི་ནང་རིན་ཐང་བྲལ་བའི་རྩ་ཆེའི་རིག་གཞུང་གི་སྒྱུ་རྩལ་གྱི་དངོས་རྫས་དང་། དེ་བཞིན་སངས་རྒྱས་ཀྱི་སྐུ་འདྲ་ཆེ་ཆུང་འདྲ་མིན་3000་ལྷག་དང་། རྩ་ཆེའི་འདྲ་སྐུ་དང་རྩ་ཆེའི་དངོས་རྫས། གཞན་ཡང་ལག་བྲིས་ཀྱི་དཔེ་དེབ་རྙིང་པ་མང་པོ་ཞིག་ཡོད་པ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་དབུས་གཞུང་གི་སྤྱི་བདེ་ལས་ཁུངས་ཀྱིས་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་བསླབ་བྱ་འདི་བླངས་ཏེ། བོད་ཀྱི་དགོན་སྡེ་ཁག་ཏུ་མེ་སྐྱོན་སྔོན་འགོག་གི་ལས་གཞི་ཚགས་ཚུད་དུ་གཏོང་རྒྱུ་དང་འབྲེལ་བའི་ནང་ཁུལ་གྱི་ཡིག་ཆ་ཞིག་ཕྱི་ཕྱོགས་སུ་འབྱོར་ཡོད་ཅིང་། ཡིག་ཆ་དེ་ནི་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱིས་ཞིང་ཆེན་ཁག་དང་རང་སྐྱོང་ལྗོངས། ཐད་སྐྱོང་གྲོང་ཁྱེར་ཁག་ནང་ཡོད་པའི་སྤྱི་བདེའི་མེ་སྐྱོན་སྔོན་འགོག་གི་སྤྱི་ཁྱབ་ལས་ཁང་ཁག་དང་། དེ་བཞིན་ཤིན་ཅང་ཐོན་སྐྱེད་འཛུགས་སྐྲུན་དཔུང་ཚོགས་ཀྱི་སྤྱི་བདེའི་མེ་སྐྱོན་སྔོན་འགོག་ཚན་པ་བཅས་ཀྱི་མིང་ཐོག་ཏུ་བཏང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་ཐོག་བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་ཚོགས་ཁང་ནང་དཔྱངས་ཏེ། བཙོན་པའི་གནས་སྟངས་ངོས་འཛིན་གྱི་གསལ་ཁ་བཏོན་ཡོད་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པར་གཞིགས་ན། ཉེ་ལམ་ཕྱི་ཚེས་20་ཉིན་སུའུ་ཙི་ལན་གྱི་ཇི་ནི་ཝ་གྲོང་ཁྱེར་ནང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10་པ་ཚོགས་ཡོད་པའི་སྐབས། ཚོགས་ཁང་ནང་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་གྲངས་35་རྣམས་ལ་བཙོན་འཇུག་གི་ཉིན་གྲངས་ག་ཚོད་བྱས་ཡོད་པའི་གནས་ལུགས་འཁོད་པའི་འདྲ་པར་དཔྱངས་ཤིང་། དེའི་ཁོངས་སུ་བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་ཡང་དཔྱངས་ཡོད་འདུག་བོད་མིའི་ཆབ་སྲིད་བཙོན་པའི་འདྲ་པར་ནང་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙོན་འཇུག་ཉིན་གྲངས་8315་བྱས་ཏེ། དུས་ཡུན་རིང་ཤོས་ཅན་གྱི་བོད་ཀྱི་ཆབ་སྲིད་བཙོན་པ་ཞིག་ཏུ་གྱུར་ཡོད་པ་གསལ་ཁ་བཏོན་འདུག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་1995་ཟླ་བ་5་པའི་ཚེས་14་ཉིན་དགུང་གྲངས་6་ལ་སོན་པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཐོག་གོང་མའི་ཡང་སྲིད་དུ་ངོས་འཛིན་གནང་བ་ནས་བཟུང་། པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དང་ཡབ་ཡུམ་སྐུ་འཁོར་བཅས་པ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་འཛིན་བཟུང་བྱས་པ་ཁས་ལེན་བྱེད་ཀྱི་ཡོད་ཀྱང་། རིན་པོ་ཆེ་མཆོག་ད་ལྟ་གང་དུ་ཡོད་མིན་དང་སྐུ་འཚོ་བཞུགས་ཡིན་མིན། དེ་བཞིན་ཁོང་དང་ཁོང་གི་ནང་མིའི་གནས་སྟངས་གང་འདྲ་ཡིན་མིན་སྐོར་གསལ་བཤད་གང་ཡང་བྱེད་ཀྱི་མེད་པ་རེད། གོང་གསལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་སྐབས། པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་པའི་བོད་མིའི་ཆབ་སྲིད་བཙོན་པའི་འདྲ་པར་དཔྱངས་པའི་ནང་། ཨ་མདོ་རྔ་བའི་ཁུལ་དུ་རང་ལུས་མེར་སྲེག་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་དུས་ཚོད་ནར་འགྱངས་ཀྱིས་སྲོག་ཐོག་གི་ཉེས་ཆད་བཅད་དེ་བཙོན་འཇུག་ཉིན་གྲངས་1907་སོང་བའི་ཀིརྟི་དགོན་པའི་གྲྭ་བློ་བཟང་དཀོན་མཆོག་ལགས་དང་། ཡང་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་བཏང་བའི་རྐྱེན་གྱིས་བཙོན་འཇུག་ཉིན་གྲངས་1804་འགྲོ་བཞིན་པའི་དཀོན་མཆོག་དབང་མོ་ལགས་ཀྱི་བཟའ་ཟླ་སྒྲོལ་མ་སྐྱབས་ལགས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་འགྲུབ་ལགས་བཙོན་འཇུག་ལོ་15་ཡོད་པ་དང་། དུས་ད་ལྟ་བར་དུ་བཙོན་འཇུག་ཉིན་གྲངས་2970་འགྲོ་བཞིན་ཡོད་པ་དང་། ཡང་ཕྱི་ལོ་2008་ལོའི་ཞི་རྒོལ་གྱེན་ལངས་ཀྱི་གནས་ཚུལ་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་བཙོན་འཇུག་ལོ་ངོ་15་ཕོག་སྟེ་ད་ལྟ་བར་ཉིན་གྲངས་3643་བཙོན་འཇུག་འགྲོ་བཞིན་ཡོད་པ་པད་མ་ཡེ་ཤེས་ཆོས་སྒྲོན་ལགས་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་རྐྱེན་གྱིས་ལོ་ངོ་7་བཙོན་དུས་ཁྲིམས་ཆད་ཕོག་པ་དང་། ད་ལྟ་བར་དུ་བཙོན་འཇུག་ཉིན་གྲངས་823་འགྲོ་བཞིན་ཡོད་པ་བོན་སྒོ་སྐྱིད་ལགས་བཅས་ཡིན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་ཁག་མུ་མཐུད་གསན་རོགས་གནང་། ལི་ཐུ་ནི་ཡས་རང་བཙན་གསལ་བསྒྲགས་བྱས་ནས་ལོ་100་འཁོར་བའི་མཛད་སྒོ་ཞིག་ཁ་སང་ཡོ་རོབ་གྲོས་ཚོགས་ཀྱི་ནང་གནང་ཡོད་པའི་སར། བྷ་ར་སེལ་སི་ནང་གི་བོད་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་དོན་གཅོད་ལས་བྱེད་རིག་འཛིན་རྒན་ཁང་ལགས་རྣམ་གཉིས་ངོ་བཅར་ཞུས་འདུག། ཡོ་རོབ་གྲོས་ཚོགས་ནང་གི་ལི་ཐུ་ནི་ཡའི་གྲོས་ཚོགས་ཀྱི་འཐུས་མི་ལི་ཡ་མ་ཨན་ཏྲི་ཁེན་དང་པེ་ཏྲེ་སི་ཨོ་སི་ཏྲི་ཝི་ཤེས། ཛིག་མན་ཏཱས་བལ་སེ་ཏེས། ཝི་ལི་ཇ་བི་ལིན་ཀི་ཝི་ཅུད། ཨན་ཏ་ནཱས་གུ་གུ། བྷོ་རོ་ནིས་རོབ། ཨལ་གིར་དཱས་སོ་དར་གཱས་བཅས་ནས་ལི་ཐུ་ནི་ཡ་རྒྱལ་ཁབ་བདག་དབང་སླར་གསོ་གནང་སྟེ་ལོ་100་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་དེ་བཞིན་ཡོ་རོབ་གྲོས་ཚོགས་ཀྱི་ཡེ་ཧུ་དི་མེ་ནུ་ཧིན་ཚོགས་ཁང་དུ་གནང་ཡོད་ཅིང་། མཛད་སྒོ་གཙོ་སྐྱོང་གནང་མཁན་ལི་ཐུ་ནི་ཡའི་གྲོས་ཚོགས་ཀྱི་འཐུས་མི་ཨན་ཏྲི་ཀེན་གྱིས་ཐོག་མའི་ངོ་སྤྲོད་གསུང་བཤད་དེ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་བཀོད་གནང་པའི་གོང་ཞུས་གནས་ཚུལ་དེར་གཞིགས་ན། ལི་ཐུ་ནི་ཡས་དེ་སྔ་1918་ལོའི་ཕྱི་ཟླ་2་པའི་ཚེས་16་ཉིན་རང་བཙན་གསལ་བསྒྲགས་གནང་ཡོད་ན་ཡང་། 1940་ཐམ་པའི་ལོར་སྐབས་དེ་དུས་ཀྱི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱིས་སྦལ་ཏིག་མཚོ་རྒྱུད་ཀྱི་རྒྱལ་ཁབ་ཆུང་ཆུང་ལི་ཐུ་ནི་ཡའི་ཐོག་བཙན་འཛུལ་བདག་བཟུང་བྱས་ཡོད་པ་རེད། རྗེས་སུ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཁ་ཐོར་དུམ་བུར་ཕྱིན་པའི་སྐབས་1990་ཐམ་པའི་ལོར་ལི་ཐུ་ནི་ཡར་བསྐྱར་དུ་རང་བཙན་རྒྱལ་ཁབ་ཆགས་ཡོད་པ་དང་། ད་ལྟའི་སྐབས་ཀྱི་ལི་ཐུ་ནི་ཡའི་དམངས་གཙོའི་རྩ་ཁྲིམས་ཀྱི་ནང་དེ་སྔའི་1918་ལོའི་རྩ་ཁྲིམས་ཀྱི་གཞི་རྩའི་རྨང་གཞི་རང་སོར་བཞག་ཡོད་པ་རེད། ཁ་སང་གི་མཛད་སྒོ་དེའི་ཐོག་ཡོ་རོབ་ཆིག་སྒྲིལ་མཐུན་ཚོགས་དང་ཡོ་རོབ་གྲོས་ཚོགས་གཉིས་ཀའི་མཐོ་རིམ་མི་སྣ་མང་པོ་ལྷན་ཞུགས་གནང་ཡོད་པ་དང་། ཁོང་རྣམ་པའི་གྲས་སུ་ལི་ཐུ་ནི་ཡའི་སྲིད་བློན་ཟུར་པ་གསུམ་དང་ད་ལྟའི་ཡུལ་དེའི་གྲོས་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་ཀྱང་ཕེབས་ཡོད་པ་རེད། གོང་ཞུས་འདུ་འཛོམས་དེ་གོ་སྒྲིག་གནང་མཁན་ལི་ཐུ་ནི་ཡའི་གྲོས་ཚོགས་ཀྱི་འཐུས་མི་ཨན་ཌྲི་ཀེན་མཆོག་ནི་ཁུལ་དེའི་ནང་བོད་དོན་ལ་རྒྱབ་སྐྱོར་གནང་མཁན་གཙོ་བོ་ཞིག་ཡིན་པ་དང་། བོད་དོན་རྒྱབ་སྐྱོར་གྱི་ལས་འགུལ་ནང་དུས་རྒྱུན་དུ་ནས་མཉམ་ཞུགས་གནང་གི་ཡོད་པའི་སྐོར་སྦ་ར་སེལ་སྐུ་ཚབ་དོན་གཅོད་ཁང་གིས་འགྲེལ་བརྗོད་གནང་བཞག། མཱན་མཱར་ནང་རོ་ཧིན་གྱའི་ཁ་ཆེ་གྲངས་ཉུང་མི་རིགས་ལ་སྡང་ཟུག་དང་མི་རིགས་སྡེབ་གསོད་བཏང་པའི་གནས་ཚུལ་སོགས་ཛ་དྲག་གི་གནས་སྟངས་ཆགས་ཡོད་པ་དེ་སྤྱི་ཚོགས་ནང་སྡང་འཛིན་དང་འཁོན་འཛིན་སྐུལ་སྤེལ་བྱ་མཁན་རིགས་ལ་བཟོད་བསྲན་བྱེད་པ་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་རྒྱུར་རྒྱལ་སྤྱིའི་ཐོག་འགོ་ཁྲིད་ཚད་ལྡན་མེད་པའི་མཇུག་འབྲས་ཡིན་པའི་སྐོར་རེས་གཟའ་ཕུར་བུའི་ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གསུངས་ཡོད་ལུགས་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག། རེས་གཟའ་ཕུར་བུའི་ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འཛམ་གླིང་གི་རྒྱལ་ཁབ་159་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་ལོ་འཁོར་གྱི་སྙན་ཐོ་འདོན་སྤེལ་བྱས་པའི་ཐོག་མཱན་མཱར་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་གང་སར་གྲངས་ཉུང་མི་རིགས་ལ་དབྱེ་འབྱེད་དང་དྲག་གནོན། སྡང་སེམས་ཀྱི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དེ་ནི་འགོ་ཁྲིད་ཚོས་སྤྱི་ཚོགས་ནང་མི་རིགས་ཕན་ཚུན་དབར་དཀྲུག་རྐྱེན་གྱི་འུར་སྒྲོག་གཏམ་བཤད་ཀྱི་བྱ་སྤྱོད་རིགས་ལ་སྤྱི་ཚོགས་ཁྲོད་ནས་གདོང་ལེན་ཁ་གཏད་གཅོག་རྒྱུའི་ཚབ་ཏུ་ལུགས་མཐུན་གྱི་བྱ་སྤྱོད་ལྟ་བུར་ངོས་འཛིན་བྱེད་བཞིན་པའི་གནས་སྟངས་ལ་ཐུག་གི་ཡོད་པ་གསུངས་འདུག། མཱན་མཱར་རྒྱལ་ཁབ་ཀྱི་གནས་སྟངས་ལ་མཚོན་ན། སྔ་ལོ་སྤྱི་ཟླ་8་པའི་ནང་མཱན་མཱར་གྱི་དྲག་པོའི་སྒྲིག་འཛུགས་ནས་ར་ཁན་མངའ་སྡེའི་ནང་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ཐོག་དྲག་གནོན་འགོ་འཛུགས་བྱས་པ་ནས་བཟུང་རོ་ཧིན་ཇཱ་600,000་ལྷག་ཁྱིམ་མཚེས་བང་ལ་དེཤ་རྒྱལ་ཁབ་ནང་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་པ་མ་ཟད། ཁ་ཆེ་མི་གྲངས་6000་ལྷག་ད་ལྟ་ཡང་མཱན་མཱར་དང་བང་ལ་དེཤ་གཉིས་དབར་བདག་མེད་ལུང་མེད་ས་ཁུལ་ཞིག་ཏུ་ཕར་འགྲོ་ཚུར་འོང་བྱ་ས་མེད་པའི་གནས་སྟངས་སུ་ལུས་ཡོད་པ་རྒྱལ་ཚོགས་ཀྱི་སྙན་ཐོ་ལུང་འདྲེན་བྱས་འདུག། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྙན་ཐོའི་ནང་གསལ་བར། ཨ་རི་དང་རྒྱ་ནག་ར་ཤི་ཡ་ལྟ་བུའི་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ཡིས་རྒྱལ་སྤྱིའི་ཐོག་མང་ཚོགས་ཀྱི་སྤྱི་དམངས་རང་དབང་དང་སྤྱི་དམངས་ཐོབ་ཐང་ལ་སྲུང་སྐྱོབ་ཀྱི་འགན་འཁུར་ལེན་རྒྱུའི་ཚབ། ད་དུང་མི་གྲངས་ས་ཡ་མང་པོའི་འགྲོ་བ་མིའི་ཐོབ་ཐང་ལ་སྣང་མེད་ལྷོད་གཡེང་བཏང་གི་ཡོད་པ་དང་། དམིགས་བཀར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་སྔ་ལོ་སྤྱི་ཟླ་དང་པོའི་ནང་ཁ་ཆེའི་རྒྱལ་ཁབ་ཁག་ཅིག་ནས་ཨ་རིའི་ནང་འཛུལ་ཞུགས་བཀག་སྡོམ་གྱི་ཁྲིམས་ཐག་བཅད་པའི་གནས་ལུགས་ལུང་འདྲེན་བྱས་པའི་ཐོག་སྲིད་འཛིན་ཏྲམ་མཆོག་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ཕྱི་བཤིག་རྒྱག་གི་ཡོད་པའི་སྐོར་སྐྱོན་བརྗོད་བྱས་འདུག། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རོ་ཧིན་ཇཱ་ཁ་ཆེའི་མི་རིགས་དམར་གསོད་བཏང་བའི་བྱ་སྤྱོད་ཀྱི་ནང་ལས་ཐོག་ཡོད་མཁན་མ་ཡ་མར་གྱི་དམག་དཔོན་ཁག་ཅིག་ཐོག་དཔལ་འབྱོར་གྱི་ཉེས་ཆད་འགེལ་རྒྱུའི་གྲ་སྒྲིག་གནང་ཕྱིར། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཕྱི་འབྲེལ་སྲིད་ཇུས་ཀྱི་འགན་འཛིན་ལ་བདུན་ཕྲག་རྗེས་མ་མ་ཡ་མར་གྱི་དམག་དཔོན་དེ་ཚོའི་རིགས་ཀྱི་ཐོ་གཞུང་ཞིག་ཕྱོགས་སྒྲིག་གནང་རྒྱུའི་འབོད་སྐུལ་གནང་ཡོད་པའི་སྐོར་འབྲེལ་ཡོད་ཕྱི་འབྲེལ་དཔོན་རིགས་གཉིས་ཀྱིས་གསུངས་བཞག། ཨ་མི་རི་ཀ་དང་ཁེ་ན་ཌ་གཉིས་ནས་མ་ཡ་མར་གྱི་དམག་དཔོན་ཁག་ཅིག་ཐོག་དམ་དྲག་གནང་ཟིན་པ་ལྟར། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ནས་རོ་ཧིན་ཇཱ་ཁ་ཆེའི་མི་རིགས་ཐོག་དྲག་རྩུབ་བྱེད་མཁན་མ་ཡ་མར་གྱི་དམག་དཔོན་དེ་ཚོའི་འགྲུལ་བཞུད་ཐོག་དམ་དྲག་དང་། ཁོ་ཚོའི་དངུལ་ཁང་ནང་གི་དངུལ་བཏོན་འཇུག་མ་ཆོག་པའི་བཀག་སྡོམ་སོགས་ད་ནས་བཟུང་དམ་དྲག་ཤུགས་ཆེ་ཙམ་གནང་རྒྱུའི་འཆར་གཞི་ཡོད་པ་རེད། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཕྱི་འབྲེལ་དཔོན་རིགས་གཅིག་གིས་གསུངས་ན། ཡོ་རོབ་ཀྱི་བློན་ཆེན་རྣམ་པ་ཚོས་ཧྥེ་ཌེ་རི་ཀ་མོ་གྷི་རི་ནི་ལགས་མ་ཡ་མར་གྱི་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་མཁན་དྲག་པོའི་འགོ་ཁྲིད་རྒན་གྲས་ཚོའི་ཐོག་ཡོ་རོབ་མཐུན་ཚོགས་ཀྱིས་དམ་དྲག་ནུས་ཤུགས་ཆེ་ཙམ་གནང་དགོས་རྒྱུའི་སྐུལ་ལྕག་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་བཞག། ཕྱོགས་མཚུངས་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་རྒྱལ་ཁབ་ཁག་གི་ཕྱི་འབྲེལ་བློན་ཆེན་རྣམ་པ་ཚོས་ཀྱང་མོ་གྷི་རི་ནི་དང་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཕྱི་འབྲེལ་དཔོན་རིགས་རྣམས་ལ་འབོད་སྐུལ་གཅིག་མཚུངས་གནང་རྒྱུ་ཡིན་པའི་གནས་ཚུལ་འདུག། རེས་གཟའ་ཟླ་བའི་ཉིན་སྤེལ་གནང་སྲིད་པའི་བསྒྲགས་གཏམ་གྱི་ནང་སྔ་ལོ་ཕྱི་ཟླ་12་པའི་ཚེས་12་ཉིན་འཛིན་བཟུང་བྱས་པའི་རོའི་ཊར་གསར་ལས་ཁང་གི་གསར་འགོད་པ་གཉིས་གློད་གྲོལ་གཏོང་རྒྱུའི་དགོས་འདུན་བཏོན་གནང་རྩིས་འདུག། ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་ད་ལྟའི་ཆར་མ་ཡ་མར་གྱི་དམག་དཔོན་གཏུམ་དྲག་ཅན་གྱི་མིང་གསལ་བསྒྲགས་གནང་མེད་ན་ཡང་། སྔ་ལོ་ཕྱི་ཟླ་12་པའི་ནང་ཨ་མི་རི་ཀས་མ་ཡ་མར་གྱི་དམག་སྤྱི་མོའང་མོའང་སོའི་ཐོག་དམ་དྲག་ཉེས་ཆད་བཏང་གནང་ཡོད་པ་རེད། བལ་ཡུལ་སྤོག་ར་གློ་སྒྲིག་བྱམས་པ་གླིང་གི་ས་གནས་གཞོན་ནུ་ཚོགས་པས་ཉམ་ཐག་རྒན་རྒོན་མང་པོ་ཞིག་གནས་སྐོར་དུ་ཁྲིད་གནང་ཡོད་པའི་སྐོར་ང་ཚོའི་བལ་ཡུལ་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་གསན་རོགས་གནང་། འདི་ག་བལ་ཡུལ་ནང་སྐྱབས་བཅོལ་དུ་ཡོད་པའི་བོད་རིགས་འདུས་སྡོད་ཀྱི་ས་གནས་བལ་ཡུལ་སྤོག་ར་གློ་སྒྲིག་བྱམས་པ་གླིང་གི་ས་གནས་གཞོན་ནུ་ཚོགས་པའི་ངོས་ནས་སྤྱི་ཚོགས་ལ་ཕན་པའི་ཁ་ཡོད་ལག་ཡོད་ཀྱི་བྱ་བ་ཞིག་སྒྲུབ་གལ་ཆེ་བ། ཚོགས་མི་ཐུན་མོང་གི་བསམ་ཚུལ་གཅིག་མཚུངས་ལྟར། འདི་ལོའི་བོད་ལུགས་ལོ་གསར་གྱི་སྐབས་དང་བསྟུན་ནས་གློ་སྒྲིག་བྱམས་པ་གླིང་གི་ས་གནས་སུ་ཡོད་པའི་ལོ་ལོན་རྒན་རྒོན་བདག་མེད་ཀྱི་རིགས་དང་། དེ་བཞིན་དུད་ཁྱིམ་འབྱོར་མེད་རིགས་ཀྱི་ནད་གཅོང་གི་ནད་པ་ཉམ་ཐག་གི་རིགས་སོགས་གནས་སྐོར་ལ་ཁྲིད་ཡོད་པ་མ་ཟད། དགེ་འདུན་པ་དང་སྔགས་པ་བཅས་ཁྱོན་མི་གྲངས་84བལ་ཡུལ་གྱི་གནས་ཆེན་ཁག་ཆུ་མིག་བྱང་ཆུབ་དང་བྲག་ཕུག་མ་ར་ཏི་ཀ་གཡག་ཤ་ནག་པོ་དང་ཡ་རི་ན་སྟག་མོ་ལུས་སྦྱིན་བཅས་སུ་སྤྱི་རྩིས་ཀྱི་ཟླ་བ་འདིའི་ཕྱི་ཚེས་18དང་བོད་རྩིས་ཀྱི་ལོ་གསར་ཚེས་3ནས་བཟུང་ཚེས་7བར། སྤྱི་རྩིས་ཀྱི་ཚེས་22ཉིན་བར་གནས་མཇལ་དུ་ཁྲིད་དེ། ད་ལྟ་གནས་མཇལ་ཡོངས་སུ་གྲུབ་སྟེ་ཕྱིར་ས་གནས་སུ་འབྱོར་ཡོད་འདུག་པ་དང་། སྐབས་དེ་ནས་ས་གནས་མང་ཚོགས་རྣམས་ཀྱི་ངོས་ནས་ལས་འགུལ་འདིར་རྒྱབ་སྐྱོར་གྱི་རྣམ་པ་མཚོན་ཆེད་དུ་གོ་སྒྲིག་པ་དང་འགྲོ་གྲོན་གྱི་སྦྱིན་བདག་གནང་མཁན་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་གཙོ་བོར་གྱུར་པའི་ལས་སྣེ་བ་རྣམས་ལ་དགའ་བསུའི་མཇལ་དར་སྒྲོན་པ་སོགས་བྱས་ཡོད་འདུག་པ་དང་། ཐེངས་འདིར་གནས་སྐོར་ལ་འགྲོ་བ་གཅིག་པུ་ཙམ་མ་ཡིན་པར། ཁོང་ཚོའི་ངོས་ནས་རྒྱལ་བའི་ཞབས་རིམ་དང་བོད་བསྟན་སྲིད་ཀྱི་ཆེད་དུ་བློས་གཏོང་གནང་མཁན་རྣམས་ཀྱི་ཆེད་དུ་གོང་བརྗོད་གནས་ཆེན་ཁག་ཏུ་འབྱོར་བ་དང་སྟབས་བསྟུན་ནས་སྤྱོད་ཚོགས་རེ་བཏོན་ཏེ་ཆོས་ཕྱོགས་ཀྱི་བྱེད་སྒོ་གང་མང་ཞིག་ཀྱང་བསྒྲུབས་ཡོད་པ་རེད་འདུག་ལ། དེ་དང་ཆབས་ཅིག་གནས་ཚུལ་འདི་དང་འབྲེལ་ནས་གློ་སྒྲིག་བྱམས་པ་གླིང་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་བསྟན་འཛིན་འཇམ་དཔལ་ལགས་སུ་གསར་འགོད་པས་བཅར་འདྲི་བྱས་པར་ཁོང་གིས། ད་འདི་ནང་ལ་རྒན་གཞོན་བར་གསུམ་ཡོད། མང་ཆེ་རྒན་འཁོགས་ཡིན། རྒན་འཁོགས་ཉམ་ཐག་ནད་གཅོང་དེ་འདྲ་ཡིན། གཙོ་བོ་ང་ཚོ་གི་ཨ་ནི་ད་ལྟ་ང་ཚོ། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཐེངས་འདིར་ཉིན་གྲངས་5གི་རིང་གི་གནས་སྐོར་དེ་ཡོངས་སུ་མཇུག་གྲུབ་སྟེ། ད་ལྟ་ཕྱིར་ས་གནས་སུ་འབྱོར་མ་ཐག་ཡིན་པ་དང་། མང་ཚོགས་རྣམས་ཀྱི་ངོས་ནས་དགའ་བསུའི་མཇལ་དར་སོགས་སྒྲོན་ནས་རྣམ་འགྱུར་ཡག་པོ་བསྟན་སོང་ལ། སྤྱིར་ན་ཆོས་ཕྱོགས་དང་འབྲེལ་ཏེ་ལས་འགུལ་འདི་འདྲ་ཞིག་སྤེལ་བ་དེས་གཙོ་བོ་བདག་མེད་དང་ནད་པ་ཉམ་ཆུང་གི་རིགས་ལ་ཕན་ནུས་ལྡན་པའི་བྱ་བ་ཞིག་ང་ཚོ་གཞོན་ནུ་ཚོགས་པའི་ངོས་ནས་ཁ་ཡོད་ལག་ཡོད་ཀྱིས་སྒྲུབ་ཁུལ་བྱས་པ་ཞིག་ཡིན་པ་དང་། ཐེངས་འདིར་མི་གྲངས་84འི་ཁྲོད་ལོ་ན་ཆེ་བ་དེ་ལོ་ན་86དང་ལོ་ན་ཆུང་བ་དེ་7རེད་འདུག་ལ། འདས་པའི་ཉིན་གྲངས་5གི་རིང་ལ་རྐྱེན་ངན་བར་ཆད་ཅི་ཡང་མ་བྱུང་བར་བདེ་བླག་ངང་ཕྱིར་ས་གནས་སུ་འབྱོར་ཡོད་སྐོར་སོགས་བརྗོད་སོང་། ག་རེ་བྱས་ནས་ཁྲིད་དགོས་རེད་ཟེར་ན། གཙོ་བོ་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་ཐོག་ལ་རེད། ཞབས་རིམ་ཅིག་མཉམ་དུ་ང་ཚོ་གི་ཨ་ནི་ཕ་གི་ལ་ཡ་གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་ཡིན་ཙང་གཅོད་ཚོགས་བཏང་ཡིན། ཆུ་མིག་བྱང་ཆུབ་བྱས། ཨ་ནི་དྲག་པོ་མ་ར་ཏི་ཀ་བྱས། ཨ་ནི་གཡག་ཤ་ནག་པོ་བྱས། སྤྱིར་ན་འདི་ག་བལ་ཡུལ་རྒྱལ་ཁབ་ནང་དུ་ཕྱི་ལོ་2008ཀྱི་རྗེས་ནས་བཟུང་བོད་མི་སྐྱབས་བཅོལ་བ་རྣམས་ཀྱི་ངོས་ནས་ཆབ་སྲིད་དང་འབྲེལ་བའི་ལས་འགུལ་རིགས་སྤེལ་རྒྱུར་བཀག་འགོག་དང་དམ་དྲག་གི་རྣམ་པ་ཤུགས་ཆེ་རུ་སོང་ཡོད་པ་མ་ཟད། དཔེར་ན་ལོ་གསར་ཚེས་3གྱི་ཉིན་མོར་བསང་གསོལ་གྱི་མཛད་སྒོ་སྟབས་བདེ་ཞིག་ཚོགས་ན་ཡང་། དམག་མི་ཆེད་མངགས་ཀྱིས་སུན་གཙེར་བཟོས་པ་དང་། གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་ཀྱང་བྱས་མི་ཆོག་པར་བཀག་འགོག་བྱས་པ་སོགས། མདོར་ན་གཞུང་འབྲེལ་དུས་ཆེན་ཁག་གི་སྐབས་སུ་ཡང་ནམ་རྒྱུན་དམ་དྲག་བྱེད་བཞིན་ཡོད་པ་རེད། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། འཛམ་གླིང་གི་ས་ཕྱོགས་གང་སའི་བོད་མི་ཚོས་དྲ་ལམ་བརྒྱུད་ནས་ཕ་སྐད་ཉིན་མོ་སྲུང་བརྩི་གནང་གི་ཡོད་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གསན་རོགས་གནང་། རྒྱལ་སྤྱིའི་ཕ་སྐད་ཉིན་མོ་དང་བསྟུན་ནས་བོད་གཞིས་བྱེས་གཉིས་ཚུད་པའི་འཛམ་གླིང་ས་ཆ་གང་ས་ནས་དྲ་ཐོག་ནས་བོད་ཀྱི་སྐད་ཡིག་ཐོག་ལ་ཐ་སྙད་འགྲན་བསྡུར་གནང་སྟེ། འཛམ་གླིང་ཕ་སྐད་ཉིན་མོ་སྲུང་བརྩི་ཞུས་གནང་འདུག། གཙོ་བོ་ང་ཚོ་གི་ད་ཅིག་ཕ་སྐད་གཙང་མ་ཟིག་ཡོང་བ་ལ། ད་ཐ་སྙད་དེ་མ་ཤེས་ན་ཨ་ནི་ཅིག་བོད་སྐད་གཙང་མ་ཟིག་ཡོང་བ་དེ་མི་སྲིད་པ་འདྲ་རེད་བ། རེད། ད་སྤྱིར་བཏང་གི་དོན་འཕྲིན་འཕྲིན་ཚོགས་པ་ཟིག་རེད། ད་ང་ཚོ་གི་དྲ་ཐོག་གི་སྤེལ་བ་རང་རེད། ད་ཅིག་ད་ཐེངས་གི་ང་ཚོ་གི་འདི་ལས་འགུལ་སྤེལ་ཉིན་དུ་སྤྱིར་བཏང་གི་ད་ལྟ་ང་རོགས་པ་གཅིག་བོད་ནང་ན་ཡོད་རེད། གཅིག་རྒྱ་གར་རེད། ང་འདི་ན་ཧྥ་རན་སི་ན་ཡོད་རེད། དེ་ཡང་རྒྱ་གར་དང་བོད། ཡུ་རོབ་བཅས་སོགས་བོད་ཕྱི་ནང་གཉིས་སུ་གནས་པའི་བོད་ཀྱི་སྐད་ཡིག་ལ་དོ་སྣང་ཅན་གྱི་དང་བླངས་སྐད་ཡིག་ལས་འགུལ་བ་འགའ་ཤས་ཀྱིས་དྲ་ཐོག་དང་སྐད་འཕྲིན་བརྒྱུད་ནས་མཉམ་འབྲེལ་གནང་སྟེ། བོད་ནང་གི་མཁས་དབང་གསེར་རྟ་བླ་རུང་སྒར་གྱི་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་དང་། དེ་མིན་བོད་ཕྱི་ནང་གི་ཕ་སྐད་སྲུང་སྐྱོབ་དོ་ཁུར་ཡོད་པའི་མི་སྣའི་ས་ནས་ལམ་སྟོན་བཀའ་སློབ་ཞུས་ཏེ། ལོ་བཞི་ལྷག་གི་གོང་ལ་དྲ་ལམ་གྱི་ཐོག་ནས་ཕ་སྐད་ཀྱི་ཐ་སྙད་གསར་པ་ཁྱབ་གདལ་གྱི་ལས་གཞི་ཞིག་འགྲོ་བཞིན་པའི་ཐོག་བོད་ནང་ནས་མི་ཚེ་ཡང་སྙིང་ཞུ་བ་ཞིག་དང་། རྒྱ་གར་ནས་ཚེ་རིང་དབྱངས་མཚོ་ལགས། ཧྥ་རན་སི་ནས་ཨ་བུ་བཀྲ་ཤིས་ལགས་བཅས་སོགས་ཀྱིས་མ་སྐུལ་དང་བླངས་ཀྱི་ཐོག་ནས་ཕྱི་ཟླ་2པའི་ཚེས་5ནས་འགོ་བརྩམས་ཏེ། ཕྱི་ཟླ་2པའི་ཚེས་21སྟེ་འཛམ་གླིང་ཕ་སྐད་ཉིན་མོ་དང་སྟབས་བསྟུན་ནས། དྲ་ཐོག་ནས་ཕ་སྐད་གཙང་མའི་འགྲན་ཚོགས་ཐོག་མར་དེ་གནང་ཡོད་པ་རེད། འགྲན་ཚོགས་དེའི་ནང་ལ་མཉམ་ཞུགས་གནང་མཁན་ཕྲུ་གུ་13ཆུང་བ་ཚོས་བརྙན་ཐུང་གི་བརྒྱུད་ནས་རང་གི་ཐ་སྙད་སྦྱང་བ་རྣམས་ངག་རྒྱུགས་སྤྲད་པའི་བརྒྱུད། སློབ་མ་རྩེ་ཕུད་ལྔ་འདེམས་སྒྲུག་བྱས་ནས། ཨང་ཀི་དང་པོར་ཧིན་སྒོར་5000དང་། དེ་ནས་3000། 2000། 1000། 700བཅས་བྱས་ནས། ཕྲུ་གུ་རྩེ་ཕུད་ལྔ་ལ་བྱ་དགའ་གནང་བཞག། དེའི་སྐོར་ཕ་སྐད་གཅེས་སྐྱོང་ཚོགས་པའི་འབྲེལ་ཡོད་ཨ་བུ་བཀྲ་ཤིས་ལགས་ཀྱིས་ཡུ་རོབ་ཡུལ་གྲུ་ཧྥ་རན་སི་ནས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡག་ལ། ཚོགས་གསུམ་ཆ་དེ་ཡིས་ད་ཅིག་མགོ་འདྲ་ས་རིག་ཅེས་དྲ་ལམ་ཐ་སྙད་གསར་པ་རྒྱུགས་སྤྲོད་ཟེར་ང་ཚོ་གི་ལས་འགུལ་དེ་སྤེལ་བ་རེད། ད་ཅིག་དྲ་ཐོག་གི་ང་ཚོ་གི་བརྙན་ལེན་བྱས་ཨ་ནི་སོ་སོ་ངག་ཐོག་གི་ཐ་སྙད་གསར་པ་དེ་ཚོ་སྐྱོར་དགོས་ཡོད་རེད། སོ་སོ་གི་ད་ད་ཆ་བཤད་རྗེས་དེ་མགོ་གི་རྒྱུགས་སྤྲོད་གི་རྣམ་པ་མགོ་ནས་ཁྱོད་གི་ད་སྐར་མ་1ནས་སྐར་མ་3བར་ལ་ཨ་ནི་ཁྱོད་གི་སོ་སོ་གི་བརྙན་ལེན་བྱས་ཨ་ནི་ང་ཚོ་ལ་བཏང་། ང་ཚོ་གིས་ཚེས་པ་ཕྱི་ཟླ་2པའི་ ཚེས་པ་5་ནས་ང་ཚོ་ཕ་ཐུ་སྤྱི་མཐུན་ཚོགས་པ་དྲ་ཐོག་ལ་བཞག་རེད། སྤྱི་ཟླ་2་པ་གི་ཚེས་21་ང་ཚོ་འཛམ་གླིང་ད་ཕ་སྐད་ཀྱི་ཉིན་མོ་འདི་ལ་ང་ཚོ་གི་ཅིག་སྟབས་བསྟུན་གྱི་ཅིག་ད་རྒྱུགས་སྤྲོད་དེ་ཚོ་ལ་ཅིག་བྱ་དགའ་ཟིག་སྤྲད་ཡ་ཅིག་དེ་འདྲ་ཟིག་སྤྲད་རེད། གཙོ་བོ་ཅིག་དེ་འདྲ་ཟིག་རེད། ད་ལས་འགུལ་རེད། ཕྱི་ལོ་2018་ལོར་བརྩམས་གནང་པའི་ཕ་སྐད་གཙང་མའི་འགྲན་ཚོགས་ཐོག་མ་དེའི་ནང་ལ། བོད་པའི་ཕྲུ་གུ་ལོ་ན་2་དང་3་ཡན་ཆད་ནས་མཉམ་ཞུགས་གནང་ཡོད་པ་དང་། ལས་འགུལ་གོ་སྒྲིག་གནང་མཁན་ཚེ་རིང་དབྱངས་མཚོ་ལགས་དང་། བོད་ནང་ལོགས་ནས་མི་ཚེ་ཡང་སྙིང་། གཞན་ཡང་ལས་འགུལ་དེའི་ནང་ལ་མཉམ་ཞུགས་གནང་མཁན་གྱི་ཕྲུ་གུའི་ཕ་མ་ཚོའི་ངོས་ནས་ཕ་སྐད་ཀྱི་ཉིན་མོ་དང་སྟབས་བསྟུན་ནས། རང་སོ་སོའི་བསམ་ཚོར་རྣམས་འགྲེལ་བརྗོད་འདི་འདྲ་ཞིག་གནང་བཞག། བོད་མི་རེ་རེ་གི་སྐད་འདི་ཡི་གེ་འདི་བསྐལ་པ་མ་སྟོངས་སྲིད་པ་མ་འཇིག་གི་བར་དུ་དར་ཞིང་རྒྱས་པའི་ཆེད་དུ་ང་ཚོ་ཚང་མས་མཐུན་སྒྲིལ་གྱི་ནུས་ཤུགས་གཅིག་ཏུ་བསྒྱུར་ཏེ་རྩ་བ་ལས་ཀ་སྒྲུབ་རོགས་གནང་། འོ་ཐུགས་རྗེ་ཆེ། སྐད་ཡིག་དེ་རིན་ཐང་ཆེན་པོ་རེད། ང་ཚོ་སྐད་ཡིག་ཉམས་བཅུག་ཡ་ཡོད་མ་རེད། ད་དེ་རིང་འཛམ་གླིང་ཕ་སྐད་ཉིན་མོ་ལ་དམ་བཅའ་གཅིག་བཟུང་ནས་སོ་སོ་མི་རེ་ངོ་རེ་བོད་པ་མི་རེ་ངོ་རེ་དམ་བཅའ་རེ་བཟུང་ནས་ངས་ཉི་མ་དེ་རིང་བཟུང་ནས་ད་དྲ་སྐད་བཤད་ཀྱི་མིན་ཟེར་བའི་དམ་བཅའ་ཅིག་བཟུང་ནས་ཨ་ནི་ཚང་མ་གིས་ཅིག་བོད་སྐད་གཙང་མ་གང་ཐུབ་ཐུབ་བཤད་རོགས་ཞེས་ཞུ་ཡ་ཡིན། སྐད་འཕྲིན་དང་ཨ་ནི་ངོ་དེབ་དེ་ཚོའི་སྐོར་ལ་ཡི་གེ་ཅིག་བྲིས་པ་ཡིན་ན་སོ་སོ་གི་ཡི་གེ་དེ་དང་ཨ་ནི་སོ་སོ་གི་སྐད་ཨ་ནི་དཔེ་ཆའི་ཐོག་ཐོབ་པ་དང་ཨ་ནི་ཁེ་ཕན་གྱི་ར་བ་ཆུང་ཆུང་ཅིག་ཡོད་ཞུ་ཡ་ཡིན། སྤྱིར་ཕ་སྐད་གཙང་མའི་འགྲན་ཚོགས་དེ་ནི་ཆོལ་གསུམ་ཕ་སྐད་ཚོགས་པས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དེ་ཡང་ཡུ་ནེ་སི་ཀོ་ཞེས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་ངོས་ནས་ཕྱི་ལོ་2000་ཐམ་པའི་ཕྱི་ཟླ་2་པའི་ཚེས་21་ཉིན་ནས་འགོ་འཛུགས་གནང་སྟེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕ་སྐད་ཉིན་མོ་སྲུང་བརྩི་ཞུ་རྒྱུའི་ལས་རིམ་འགོ་ཚུགས་ནས་ལོ་18་སོང་བའི་དུས་ཚིགས་ལ་སྟབས་འཁེལ་གནང་བ་ཞིག་ཡིན་པ་རེད། གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་སན་ཧྥ་རན་སིས་ཀོ་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་རྒྱང་སྲིང་ཞུ་བཞིན་པ་ཡིན། གཤམ་ལ་བདུན་ཕྲག་སྔོན་མ་སྙན་སྒྲོན་ཞུས་པའི་རྩོམ་ཡིག་ལྡུམ་རའི་ལེ་ཚན་འདི་རིག་འཛིན་ལགས་ཀྱིས་བསྐྱར་དུ་སྙན་སྒྲོན་གནང་གི་རེད། དེ་རིང་གི་རྩོམ་ཡིག་ལྡུམ་རའི་ལེ་ཚན་ནང་རྒྱ་ནག་ཀན་སུའུ་ཞིང་ཆེན་ལིང་ཤ་ཁ་ཆེའི་རང་སྐྱོང་ས་ཁུལ་གྱི་གོང་ཁ་རྫོང་སྲིད་གཞུང་ནས་འབྲེལ་ཡོད་སློབ་གསོའི་ཚན་པ་ཁག་ཅིག་ལ་བརྡ་ཐོ་བཏང་སྟེ། སློབ་གྲྭའི་དགུན་ཁའི་གུང་གསེང་རིང་སློབ་ཕྲུག་ཚོ་ཆོས་ལུགས་ཀྱི་བྱེད་སྒོ་སྤེལ་ཡུལ་ཁག་ནང་འགྲོ་མི་ཆོག་པ་བཟོ་དགོས་པའི་རེ་འདུན་བཏོན་ཡོད་པ་དང་། ཡང་དཔྱད་བརྗོད་པ་འགའ་རེས་བྱེད་སྟངས་དེ་ནི་རྒྱ་ནག་གི་རྩ་ཁྲིམས་དང་རྒྱབ་འགལ་ཡིན་པའི་སྐྱོན་འཛུགས་གནང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་ཁ་སྔོན་ཕྱི་ཟླ་དང་པོའི་ཚེས་19་ཉིན་གྱི་ཕ་རན་སི་གསར་འགྱུར་ལས་ཁང་ནས་རྒྱ་ནག་གཞུང་འབྲེལ་ཚགས་པར་སའི་གོ་ལའི་དུས་བབ་ཞེས་པའི་ཚགས་པར་དེའི་ཐོག་གི་གནས་ཚུལ་ཞིག་ལུང་འདྲེན་བྱས་པར་གཞིགས་ན། རྒྱ་ནག་ཀན་སུའུ་ཞིང་ཆེན་ལིང་ཤ་ཁ་ཆེ་རང་སྐྱོང་ས་ཁུལ་གྱི་གོང་ཁ་རྫོང་སྲིད་གཞུང་ནས་ད་ལོའི་སློབ་གྲྭ་ཁག་གི་དགུན་ཁའི་གུང་གསེང་གི་སྔ་རོལ་དུ། འབྲེལ་ཡོད་རྫོང་དེའི་གཤམ་འོག་བུ་གསོ་ཁང་དང་སློབ་གྲྭ་ཆུང་བ། སློབ་གྲྭ་འབྲིང་བ་བཅས་ལ་བརྡ་ཐོ་བཏང་སྟེ། དགུན་ཁའི་གུང་སེང་རིང་གོང་ཞུས་བུ་གསོ་ཁང་དང་སློབ་གྲྭ་ཁག་གི་སློབ་མ་ཚོ་ཆོས་ལུགས་བྱེད་སྒོ་སྤེལ་ཡུལ་དུ་འགྲོ་མི་ཆོག་པ་དང་། ཆོས་ལུགས་བྱེད་སྒོ་ཁག་ནང་ཞུགས་མི་ཆོག་པ། དེ་བཞིན་ཆོས་དཔེ་སློབ་ཁྲིད་བྱེད་པའི་སློབ་གྲྭར་འགྲོ་མི་ཆོག་པ་དང་། ཆོས་ལུགས་བྱེད་སྒོ་སྤེལ་ཡུལ་དུ་ཆོས་དཔེ་ཀློག་སྟངས་སྦྱང་མི་ཆོག་པ་བཟོ་དགོས་པའི་བཀའ་བཏང་ཡོད་པ་མ་ཟད། ད་དུང་སློབ་གྲྭའི་ངོས་ནས་སློབ་གྲྭའི་ཆབ་སྲིད་བསམ་བློའི་སློབ་གསོའི་ལས་དོན་དང་དྲིལ་བསྒྲགས་ལས་དོན་ལ་ཤུགས་སྣོན་རྒྱག་ཤུགས་ཆེ་རུ་གཏོང་དགོས་པའི་རེ་བ་ཡང་བཏོན་ཡོད་པ་རེད་འདུག། གཞན་ཡང་རྒྱ་ནག་གཞུང་འབྲེལ་གྱི་སའི་གོ་ལའི་དུས་བབ་ཞེས་པའི་གསར་ཤོག་དེའི་ཐོག་བཀོད་པའི་གནས་ཚུལ་ལྟར་ན། ཀན་སུའུ་ཞིང་ཆེན་ལིང་ཤ་ཁ་ཆེ་རང་སྐྱོང་ས་ཁུལ་གྱི་གོང་ཁ་རྫོང་དུ་གནས་སྡོད་བྱེད་མཁན་ཡུལ་མི་98%་ནི་གྲངས་ཉུང་མི་རིགས་ཡིན་ཞིང་། དེའི་ཁྲོད་ཀྱི་ཡུལ་མི་མང་ཆེ་བ་དེ་ནི་མི་རིགས་ཁ་ཆེའམ་ཏུང་ཤང་མི་རིགས་ཡིན་པ་རེད་འདུག་ལ། ཡང་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་གནད་དོན་ལ་ཉམས་ཞིབ་གནང་མཁན་ཨ་མི་རི་ཀའི་ཧྲོང་པའོ་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་མ་ཧའེ་ཡུན་ནས། ད་རེས་གོང་ཁ་རྫོང་གི་དགུན་ཁའི་གུང་གསེང་རིང་རྫོང་དེའི་ནང་གི་སློབ་ཕྲུག་ཚོ་ཆོས་ལུགས་བྱེད་སྒོ་ཁག་ནང་ཞུགས་མི་ཆོག་པའི་བརྡ་ཐོ་བཏང་བ་དེ་ནི། ད་ཆ་རྒྱ་ནག་གི་དྲ་རྒྱའི་ཐོག་གི་ཁ་ཆེར་ངོ་རྒོལ་བྱེད་པའི་རླབས་རྒྱུན་གྱི་གནོན་ཤུགས་དེའི་འོག་གཡས་སུ་ཕྱོགས་པ་ལས་གཡོན་འཐེན་བྱས་ན་སྐྱོན་མེད་ཅེས་པའི་དེ་འདྲའི་བསམ་བློའི་འཁྱེར་སོ་དེའི་ཁྲོད་ཐོན་པ་ཞིག་ཡིན་པར་ངོས་འཛིན་གནང་ཡོད། དེ་སྔ་སྤྱི་ལོ་2016་ལོའི་ཟླ་བ་5་པའི་ནང་། ཀན་སུའུ་ཞིང་ཆེན་ལིང་ཅཱ་ཁུལ་གྱི་བུ་གསོ་ཁང་ཞིག་གི་ནང་། བྱིས་པ་ཚོས་ཁ་ཆེའི་ཆོས་ཀྱི་གསུང་རབ་ཁུ་རུན་ངག་སྐྱོར་གཏོང་བཞིན་པའི་བརྙན་འཕྲིན་ཞིག་རྒྱ་ནག་གི་འབྲེལ་མཐུད་དྲ་རྒྱའི་ཐོག་ཁྱབ་གདལ་ཆེན་པོ་བྱུང་ཡོད་པ་དང་། དེ་དང་ཆབས་ཅིག་གནས་ཚུལ་དེའི་ཐོག་བགྲོ་གླེང་ཆེན་པོ་ཞིག་ཀྱང་བྱུང་ཡོད་ལ། དེ་མ་ཐག་ཀན་སུའུ་ཞིང་ཆེན་གྱི་སློབ་གསོ་ཚན་པས་ཚན་པ་དེའི་གཤམ་འོག་རིམ་པ་ཁག་གི་སློབ་གསོ་ཚན་པས་ངེས་པར་དུ་ཆོས་ལུགས་ཀྱི་བྱེད་སྒོ་འདྲ་མིན་སྣ་ཚོགས་སློབ་གྲྭའི་ནང་ཡོང་རྒྱུ་བཀག་འགོག་བྱེད་དགོས་པའི་བཀའ་བཏང་ཡོད། ཨ་རིའི་དགེ་རྒན་ཆེན་མོ་བ་མ་ཧའེ་ཡུན་ནས་ཉེ་དུས་ཐོན་པའི་རྒྱ་ནག་ལིང་ཤ་གོང་ཁ་རྫོང་སྲིད་གཞུང་གིས་དགུན་ཁའི་གུང་གསེང་རིང་། རྫོང་དེའི་སློབ་ཕྲུག་ཚོ་ཆོས་ལུགས་བྱེད་སྒོ་ཁག་ནང་ཞུགས་མི་ཆོག་པའི་བརྡ་ཐོ་བཏང་བའི་བྱེད་སྟངས་དེ་ནི། རྒྱ་ནག་གི་རྩ་ཁྲིམས་ནང་བཀོད་པའི་སྤྱི་དམངས་ལ་ཆོས་དད་ཀྱི་རང་དབང་ཡོད་པའི་ཁྲིམས་ལུགས་ཀྱི་གཏན་འབེབས་དེ་དང་རྒྱབ་འགལ་བྱས་པ་ཞིག་ཡིན་པར་གསུངས་ཤིང་། ཁོང་གིས། 简单的说吧，就是中国的这些穆斯林民族吧，不管是回族、东乡，它基本上都是因为这个伊斯兰教而产生联系嘛，或者说维系。那根据这个伊斯兰教的影响吧，这些穆斯林家庭一般孩子出生都要有宗教仪式嘛，就跟那个基督徒也一样嘛，你有个洗礼，但是穆斯林呢，他这个孩子出生以后，比如说要起穆斯林的名字。 མདོར་བསྡུས་ཏེ་ཞུས་ན། རྒྱ་ནག་གི་ཁ་ཆེའི་མི་རིགས་ཡིན་ནའང་འདྲ། ཏུང་ཤང་མི་རིགས་ཡིན་ནའང་འདྲ། གང་ལྟར་རྒྱ་ནག་གི་ཁ་ཆེ་བ་ཚོ་ནི་གཞི་རྩའི་ཐོག་ཨི་སི་ལམ་གྱི་ཆོས་ལུགས་ལ་བརྟེན་ནས་ཕན་ཚུན་འབྲེལ་བ་ཆགས་པ་དང་། ཡང་ན་ཕན་ཚུན་མཉམ་གནས་ཐུབ་པ་ཞིག་ཡིན་ཞིང་། ཨི་སི་ལམ་ཆོས་ལུགས་ཀྱི་ཤུགས་རྐྱེན་གཞིར་བཟུང་ཚེ། སྤྱིར་བཏང་ཁ་ཆེའི་ཁྱིམ་ཚང་གི་བུ་ཕྲུག་ཚོ་སྐྱེས་མ་ཐག་ཆོས་ལུགས་ཀྱི་བྱེད་སྒོ་ཡོད་དགོས་ལ། དེ་ནི་ཡེ་ཤུ་ཆོས་ལུགས་པ་ཚོ་ཕྲུ་གུ་སྐྱེས་མ་ཐག་བྱབས་ཁྲུས་ཀྱི་ཆོས་ལུགས་བྱེད་སྒོ་སྤེལ་དགོས་པ་ཞིག་ནི་ཡིན་པ་མ་ཟད། ད་དུང་ཁ་ཆེའི་ཁྱིམ་ཚང་གི་བུ་ཕྲུག་ཚོར་ཁ་ཆེའི་མིང་བཏགས་དགོས་པ་དང་། དེ་ནས་བུ་ཕྲུག་ཚོར་ལོ་ན་7་ནས་9་བར་བུ་དང་བུ་མོའི་དབྱེ་བ་མེད་པར་ཚང་མས་ངེས་པར་དུ་ཆོས་ལུགས་ཀྱི་འོས་འགན་ངེས་ཅན་ཞིག་འཁུར་དགོས་ལ། དཔེར་ན། རང་གི་ཕ་མ་ནས་གཞི་རྩའི་ཆོས་ལུགས་ཀྱི་རྒྱུན་ཤེས་སྦྱང་དགོས་པ་དང་། གཞི་རྩའི་ཆོས་ལུགས་ཀྱི་ཚོད་འཛིན་ཡོད་དགོས་པ་ཞིག་ཡིན་པས། དེར་བརྟེན་ཁ་ཆེའི་བུ་ཕྲུག་ཚོ་བུ་གསོ་ཁང་གི་བྱིས་པ་ནས་འགོ་ཚུགས་ཏེ། སློབ་ཆུང་དང་སློབ་ཕྲུག་གི་བུ་ཕྲུག་ཚོར་དགུན་ཁའི་གུང་གསེང་རིང་ཆོས་ལུགས་ཀྱི་བྱེད་སྒོའི་ནང་ཞུགས་མི་ཆོག་པའི་བཀའ་བཏང་བ་དེ་ནི། ཐད་ཀར་རྒྱ་ནག་རྩ་ཁྲིམས་ཀྱི་ནང་དོན་དང་རྒྱབ་འགལ་བྱས་པ་ཞིག་ཡིན་ཞིང་། དེའང་རྒྱ་ནག་གི་རྩ་ཁྲིམས་ནང་མ་མཐར་ཡང་རྒྱ་ནག་གི་སྤྱི་དམངས་ལ་ཆོས་དད་ཀྱི་རང་དབང་ཡོད་པའི་གཏན་འབེབས་བཟོས་ཡོད་པ་མ་ཡིན་ནམ་ཞེས་གསུངས་ཡོད། ཡིན་ན་ཡང་དེ་ལས་ལྡོག་སྟེ་རྒྱ་ནག་སྤྱི་ཚོགས་ཚན་རིག་ཁང་གི་མར་ཁེ་སི་རིང་ལུགས་ཞིབ་འཇུག་སྡེ་ཚན་གྱི་དགེ་རྒན་ཆེན་མོ་བ་ཞི་ཝུ་ཡི་ཞུ་བ་ཞིག་གིས། ཝེ་པོ་ཐོག་ཀན་སུའུ་ཞིང་ཆེན་ལིང་ཤག་ཁ་ཆེའི་རང་སྐྱོང་ཁུལ་གྱི་གོང་ཧེ་རྫོང་གི་སློབ་གསོ་ཚན་པས། སློབ་ཕྲུག་ཚོ་དགུན་ཁའི་གུང་གསེང་རིང་ཆོས་ལུགས་བྱེད་སྒོའི་ནང་ཞུགས་མི་ཆོག་པའི་བརྡ་ཐོ་བཏང་བར་བསྔགས་བརྗོད་བྱས་ཤིང་། དེ་ནི་རྒྱ་ནག་གི་སློབ་གསོའི་འབྲེལ་ཡོད་ཁྲིམས་ལུགས་བཞིན་ཞིབ་ཕྲའི་བྱ་སྤྱོད་སྤེལ་བ་ཞིག་ཡིན་པ་དང་། སློབ་གསོ་དང་ཆོས་ལུགས་ཁག་ཁག་སོ་སོར་བཟོ་བའི་སྲིད་ཇུས་ལག་ལེན་དོན་འཁྱོལ་བྱས་པ་ཞིག་ཡིན་པར་བརྗོད་ཡོད། ཡང་བཤད་སྟངས་དེའི་ཐོག་དགེ་རྒན་ཆེན་མོ་བ་མ་ཧའེ་ཡུས་ནས། རྒྱ་ནག་གིས་ཕྱི་ཟླ་2་པའི་ཚེས་1་ཉིན་བཟོ་བཅོས་བརྒྱབ་པའི་ཆོས་ལུགས་ལས་དོན་གྱི་སྲོལ་ཡིག་ཅེས་པ་དེའི་ནང་། ཨི་སི་ལམ་གྱི་ཆོས་ལུགས་ལ་དད་པ་ཡོད་མཁན་རྒྱ་ནག་གི་སྤྱི་དམངས་ཚོ་ཕྱི་རྒྱལ་དུ་གནས་སྤོས་སུ་བསྐྱོད་སྐབས། ཨི་སི་ལམ་ཆོས་ལུགས་ཀྱི་རྒྱལ་ཡོངས་རང་བཞིན་གྱི་ཆོས་ལུགས་ཚོགས་པས་འགན་འཁུར་ཏེ་སྒྲིག་འཛུགས་བྱེད་དགོས་ཞེས་བཀོད་ཡོད་ལ། དེ་ནི་དངོས་འབྲེལ་ཆོས་སྲིད་ཁག་ཁག་བྱེད་དགོས་ཅེས་པའི་རྩ་དོན་དེ་དང་རྦད་དེ་རྒྱབ་འགལ་བྱས་པ་ཞིག་ཙམ་དུ་མ་ཟད། ད་དུང་ལྐོག་ཟ་རུལ་སུངས་བྱེད་མཁན་ཚོར་གོ་སྐབས་མཁོ་འདོན་བྱས་པ་ཞིག་ཡིན་པར་གསུངས་ཤིང་། དེ་ཡང་དགེ་རྒན་ཆེན་མོ་བ་མ་ཧའེ་ཡུན་ནས། 中国伊斯兰教协会它实际上是属于一个半官方的这样一个组织，当然呢，它通过半官方的组织，比如说通过这个名额的限制啊，通过这个年龄的限制啊，地区的这个分配啊，是试图这个限制穆斯林去朝觐，这个当然是违反了这个政教分离这个原则，而且从实际上当然对穆斯林造成了极大的困难。 རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་ཨི་སི་ལམ་ཆོས་ལུགས་ཀྱི་རྒྱལ་ཡོངས་རང་བཞིན་ལྡན་པའི་ཆོས་ལུགས་ཚོགས་པ་རྒྱ་ནག་ཨི་སི་ལམ་ཚོགས་པ་ཞེས་པ་དེ་ནི་ཕྱེད་ཀ་ཙམ་ཞིག་གཞུང་ཕྱོགས་ཀྱི་ཡིན་པའི་སྒྲིག་འཛུགས་ཤིག་ཡིན་པ་དང་། དེ་འདྲའི་ཕྱེད་ཀ་ཙམ་གཞུང་ཕྱོགས་ཀྱི་ཡིན་པའི་སྒྲིག་འཛུགས་དེས་ཕྱི་རྒྱལ་དུ་གནས་གཟིགས་ལ་ཕེབས་མཁན་ཚོའི་མིང་གཞུང་ཚོད་འཛིན་བྱེད་པ་དང་། ལོ་ཚད་ཚོད་འཛིན་བྱེད་པ། དེ་བཞིན་ས་གནས་དབྱེ་འབྱེད་བྱེད་པ་སོགས་བརྒྱུད་རྒྱ་ནག་གི་ཁ་ཆེ་བ་ཚོ་ཕྱི་རྒྱལ་དུ་གནས་གཟིགས་སུ་བསྐྱོད་རྒྱུར་སྟངས་འཛིན་བྱ་རྩིས་བྱེད་ཀྱི་ཡོད་པས། དེ་ནི་དངོས་འབྲེལ་ཆོས་སྲིད་ཁག་ཁག་བྱེད་པའི་རྩ་དོན་དང་རྦད་དེ་རྒྱབ་འགལ་བྱས་པ་ཞིག་ཡིན་པ་སྨོས་མི་དགོས་པ་ཞིག་ཡིན་ལ། དེ་བས་དོན་དངོས་སུ་དེ་འདྲའི་ཚོད་འཛིན་དེས་ཁ་ཆེ་གནས་གཟིགས་པ་ཚོར་དཀའ་ངལ་ཆེན་པོ་ཞིག་བཟོ་རྒྱུ་ཡིན་ཞིང་། དཔེར་ན། གཏན་འབེབས་ནང་ཁ་ཆེ་བ་ཚོ་ལོ་གྲངས་60་བརྒལ་ཚེ་ཕྱི་རྒྱལ་དུ་གནས་གཟིགས་སུ་བསྐྱོད་མི་ཆོག་པའི་གཏན་འབེབས་བཟོས་ཡོད་པ་དང་། ཡིན་ནའང་འབྲེལ་ཡོད་ས་གནས་ཀྱི་ཕྱི་སྐྱོད་ནང་ཁུལ་གྱི་དོ་དམ་ཚན་པ་ལ་སོགས་པའི་ཚན་པ་དེ་ཚོས་ཕྱི་སྐྱོད་ལག་ཁྱེར་ལ་སོགས་པའི་འབྲེལ་ཡོད་ཡིག་ཆ་བཟོ་སྐབས་གོང་གི་གཏན་འབེབས་དེ་ཚོ་ཁ་ལ་འཁྱེར་ཏེ་ལྐོག་ཟ་རུལ་སུངས་བྱེད་ངེས་ཡིན་པས། དེར་བརྟེན་ཁ་ཆེ་ཕྱི་རྒྱལ་དུ་གནས་གཟིགས་ལ་ཕེབས་མཁན་ཚོར་དཀའ་ངལ་ཐོལ་པ་ཆགས་རྒྱུ་ཡིན་པར་ཡང་གསུངས་འདུག། གཞན་ཡང་ཕྱི་ལོ་2017་ལོའི་ཟླ་བ་8་པའི་ནང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཕྱི་ལོ་2016་ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྙན་ཞུ་ཞིག་འགྲེམས་སྤེལ་གནང་ཞིང་། རྒྱ་ནག་གཞུང་ནས་ཕྱོགས་གསུམ་གྱི་སྟོབས་ཤུགས་ཞེས་པར་སེམས་ཁྲལ་ཡོད་དགུའི་རྒྱུ་མཚན་དུ་བཞག་སྟེ། ཡུ་གུར་ཁ་ཆེ་བ་ཚོའི་ཆོས་ལུགས་བྱེད་སྒོར་ཚོད་འཛིན་བྱེད་ཀྱི་ཡོད་པའི་སྐྱོན་འཛུགས་གནང་ཡོད་ལ། དེ་ནས་ད་ལོའི་སྤྱི་ཟླ་དང་པོའི་ཚེས་4་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་ནས་སྤྱི་ལོ་1998་ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཁྲིམས་གཞི་གཞིར་བཟུང་། སྤྱི་ལོ་2017་ལོའི་ཟླ་བ་12་པའི་ཚེས་22་ཉིན་ཨ་རིའི་ཕྱི་སྲིད་བློན་ཆེན་མཆོག་ནས་རྒྱ་ནག་གཙོས་པའི་རྒྱལ་ཁབ་10་མིང་འདོན་གནང་སྟེ། རྒྱལ་ཁབ་དེ་དག་ཨ་རིའི་དམིགས་བསལ་དོ་སྣང་བྱེད་ཡུལ་རྒྱལ་ཁབ་ཞིག་ཏུ་བཞག་གནང་ཡོད་པའི་གནས་ཚུལ་གསལ་བསྒྲགས་ཀྱང་གནང་ཡོད། གསན་མཁན་རྣམ་པ་ཚོ། ཐེངས་འདིའི་རྩོམ་ཡིག་དུམ་གྲས་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། སྙན་སྒྲོན་ཞུ་མཁན་རིག་འཛིན་ཡིན། རྣམ་པ་ཚོ་ང་ཚོའི་ཐེངས་འདིའི་རྩོམ་ཡིག་དུམ་གྲས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་རེད། བོད་དང་རྒྱལ་སྤྱིའི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་རྟེན་གཞི་གནང་པའི་དགའ་ལྡན་ཐར་པ་ཆོས་གླིང་དགོན་པ་དང་དགོན་བདག་གྲོ་མོ་དགེ་བཤེས་རིན་པོ་ཆེའི་ལོ་རྒྱུས་དང་འབྲེལ། ཁུལ་དེར་གསར་འཛུགས་གནང་པའི་ནང་བསྟན་གྱི་དཔེ་མཛོད་དང་འགྲེམས་སྟོན་ཁང་ལ་ཡུལ་སྐོར་སྤྲོ་འཆམ་པ་ཚོས་དོ་སྣང་ཆེན་པོ་གནང་གི་ཡོད་པའི་གནད་དོན་གྱི་སྐོར་བློ་བཟང་ཡེ་ཤེས་ལགས་ཀྱིས་བགྲོ་གླེང་གནང་བ་ཞིག་གསན་གྱི་རེད། གཟིགས་རྣམ་ཚོ་བཀྲ་ཤིས་བདེ་ལེགས། ང་བློ་བཟང་ཡེ་ཤེས་ཡིན། ད་ནི་ང་ཚོ་བོད་དང་རྒྱལ་སྤྱིའི་གནད་དོན་ཞེས་པའི་ལེ་ཚན་དེའི་ནང་། རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་རྟེན་གཞི་བྱས་པའི་དགའ་ལྡན་ཐར་པ་ཆོས་གླིང་དགོན་པས་བོད་བརྒྱུད་ནང་བསྟན་གྱི་དཔེ་མཛོད་དང་འགྲེམས་སྟོན་ཁང་གསར་འཛུགས་གནང་བ་དེར། ཀ་ལོན་སྦུག་ཁུལ་དུ་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་ཚོས་དོ་སྣང་ཆེན་པོ་ཞིག་འགྱུར་བཞིན་ཡོད་འདུག་དེའི་སྐོར་ལ་ཡང་ཐོག་མར་ད་རིང་ཉེ་དུས་དེ་གའི་ས་གནས་ཀྱི་གསར་འགོད་པས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་རྒྱང་སྲིང་བརྒྱུད། ང་ཚོས་དེ་རིང་གི་ལེ་ཚན་དེའི་ནང་ཐར་པ་ཆོས་གླིང་དགོན་པའི་ཕྱག་མཛོད་དགེ་བཤེས་བློ་བཟང་ཡོན་ཏན་ལགས་སུ་བཅར་འདྲི་ཞུས་པའི་ཞིབ་ཕྲའི་གནས་ཚུལ་ཞིག་མར་ངོ་སྤྲོད་ཞུ་གི་ཡིན། ཐོག་མར་དེ་ལ་ཡང་དེ་གའི་ས་གནས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཅིག་གསན་རོགས་གནང་། རྒྱ་གར་བྱང་ཤར་ཀ་ལོན་སྦུག་ཁུལ་དུ་བོད་ཀྱི་ཐུན་མོང་མ་ཡིན་པའི་ནང་བསྟན་རྩ་ཆེན་ཁག་དང་སྐུ་པར་དང་ཕྱག་དཔེ་རྙིང་པ་སོགས་ཉར་ཚགས་ཆེད་དུ་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་གཅིག་ལྕོགས་གསར་འཛུགས་གནང་ཡོད་པ་རེད། དེ་ཡང་དགའ་ལྡན་ཐར་པ་ཆོས་གླིང་གྲོ་མོ་བླ་བྲང་དགོན་པས་འགན་བསྐངས་བཞེས་པའི་ཐོག་ཕྱི་ལོ་2014ཟླ་བ་12པའི་ཚེས་15ཉིན་དཔེ་མཛོད་དང་འགྲེམས་སྟོན་གཅིག་ལྕོགས་གསར་བཞེངས་ལེགས་གྲུབ་ཀྱིས་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་དང་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་གསུམ་པ་རྣམ་གཉིས་ནས་དབུ་འབྱེད་གནང་ཡོད་པ་རེད། དཔེ་མཛོད་དང་འགྲེམས་སྟོན་ཁང་གསར་འཛུགས་གནང་དགོས་པའི་དམིགས་ཡུལ་གཙོ་བོ་ཇི་ཡིན་སྐོར་ཀ་སྦུག་ཐར་པ་ཆོས་གླིང་གྲོ་མོ་བླ་བྲང་གི་འགན་འཛིན་དགེ་བཤེས་བློ་བཟང་ཡོན་ཏན་ལགས་སུ་བཅར་འདྲི་ཞུས་པར། ཀ་ལོན་སྦུག་ཟེར་ཡ་དེ་ད་ལྟ་ག་ཟེར་བ་རེད། ད་བོད་པ་དང་འབྲེལ་བ་ད་ཐུན་མོང་མ་ཡིན་པའི་འབྲེལ་བ་སྔས་མ་59འི་གོང་ལ་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་མཁན་གྱི་ལུང་པ་ཅིག་ཡིན་ཙང་དེ་འདྲས་ཅིག་ད་དེ་འདྲས་ཅིག་བྱུང་ན་དེ་ནས་ཁེ་ཕན་ཆེན་པོ་ཅིག་ཡོང་ས་རེད་བསམ་ནས་གཅིག་དེ་ཡིན། གཉིས་ནས་དེ་ད་ད་ལྟ་ད་རྒན་པ་ཚོ་དགོངས་པ་མ་རྫོགས་སྔོན་ལ་ང་ཚོ་དེ་སྒོ་ཕྱེ་ཐུབ་ན། དེ་ནས་སྐུ་ཆས་རྙིང་པ་རེད། ད་ག་ནང་བཞིན་ག་ཟེར་རེད། ཕྱག་དཔེ་རྙིང་པ་རེད། སྐུ་པར་རྙིང་པ་རེད། དེ་ནས་ད་ག་ཟེར་རེད། དེ་ཚོ་སྐད་ཆ་དྲིས་པ་ཡིན་ན་ད་དྲི་ས་ཅིག་ཡོད་རེད་བ། ནི་ག་ལེ་ག་ལེ་བྱས་ནས་འདི་དྲི་ས་མེད་པ་འདྲ་བོ་ཆགས་འགྲོ་གི་འདུག་བ། དཔེ་མཛོད་དང་འགྲེམས་སྟོན་ཁང་དེ་གསར་འཛུགས་གནང་ནས་འདས་པའི་ལོ་གསུམ་ལྷག་གི་ནང་འགྲེམས་སྟོན་གཟིགས་མཁན་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ཕེབས་ཀྱི་ཡོད་པ་མ་ཟད། འགྲེམས་སྟོན་ཁང་ནང་ཡོད་པའི་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་པའི་ནང་བསྟན་དང་ཡིག་ཆ་ཁག་ལ་མང་ཚོགས་ནས་དོ་སྣང་དང་དགའ་མོས་ཆེན་པོ་གནང་གི་ཡོད་པ་རེད། བརྗོད་ད་ད་ལྟ་རྒྱ་གར་རེད། ཕྱི་རྒྱལ་རེད། རྒྱ་མི་རེད། དེ་ནས་དེ་ཡུལ་མི་རེད། དེ་ཚོ་ཞེ་དྲག་དེ་སླེབས་ནས་ད་ཁོ་རང་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་དེ་ནས་དེའི་ནང་ནས་སྤུ་གུ་དེ་ཚོ་ཁྲིད་ཡོང་ནས་དེ་ཁོང་ཚོ་ཕ་མས་ཀྱི་དེ་འགྲེལ་བཤད་བྱས་ནས་སྔས་མའི་ང་ཚོ་ཅ་ལག་དེ་འདྲས་རེད། ད་སི་དེ་རེད་དེ་རེད་ཡོད་རེད་ཟེར་ལབ་ནས་འོ་དེ་འདྲས་འགྲེལ་བཤད་བྱས་ནས་ཞེ་དྲག་དགའ་པོ་བྱེད་ཀྱི་འདུག་འགྲེམས་སྟོན་ཁང་དེའི་ནང་ཡོད་པའི་ཕྱག་དཔེ་མང་པོ་ཞིག་ནི་རྣ་ཐོས་ལས་བརྒྱུད་བོད་ནས་གདན་ཞུ་གནང་པ་ཞིག་ཡིན་དུས་འགྲེམས་སྟོན་ཁང་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། ཡིན་ན་ཡང་ད་ལྟ་འགྲེམས་སྟོན་ཁང་ཡོད་སའི་ཁང་པ་དེ་བོད་ས་མ་ཤོར་གོང་གི་གྲོ་མོ་སྐུ་ཕྲེང་རིམ་བྱོན་གྱི་གཟིམ་ཤག་ཡིན་དུས་ཆར་དུས་སྐབས་ཕྱག་དཔེ་དང་ནང་རྟེན་སོགས་འཕྲོ་བརླག་འགྲོ་རྒྱུའི་ཉེན་ཁ་ཡོད་ཙང་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་གསར་པ་ཞིག་བཞེངས་རྒྱུའི་ལས་འཆར་སྒྲིག་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། གསན་མཁན་རྣམ་པ་ཚོས་ད་གོང་དུ་གསན་པ་དེ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་རེད། ཨ་ནི་ངས་ཐར་པ་ཆོས་གླིང་དགོན་པའི་གི་ཕྱག་མཛོད་དགེ་བཤེས་བློ་བཟང་ཡོན་ཏན་ལགས་ལ་ཡང་མུ་མཐུད་བྱས་ནས་བཀའ་མོལ་ཞུ་གི་ཡིན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ད་དང་པོ་འདི་ཞུ་གི་ཡིན། ད་ད་ལྟ་གོང་དུ་ང་ཚོས་ད་ལྟ་གནས་ཚུལ་གཅིག་རྒྱང་སྲིང་ནང་ལས་ངོ་སྤྲོད་ཞུས་པ་རེད། དང་པོ་ཐོག་མར་དེ་ལ་ཡ་ད་ཐར་པ་ཆོས་གླིང་དགོན་པ་དེ་བཙན་བྱོལ་ནང་གི་དགོན་སྡེ་གཞན་ཁག་དང་མི་འདྲ་བ་ལ་ཡ་དགོན་པ་དེ་ཨ་ནི་ང་ཚོ་བོད་ས་རྒྱ་ནག་ལ་མ་ཤོར་བའི་གོང་ནས་ཀ་ལོན་སྦུག་གི་ས་ཁུལ་དེའི་ནང་ལ་ཡ་གསར་བཞེངས་གནང་བ་ཞིག་འདུག་རེད་འདུག་སྐབས་དེ་ལ་ཡ་དགོན་པ་དེ་གསར་བཞེངས་གནང་དགོས་པའི་གི་ད་ཅིག་དགོས་པ་རྒྱུ་མཚན་ལྟ་བུ་ཅིག་ག་རེ་གཟིགས་ཡོད་ན། དགོན་པ་དེའི་ལོ་རྒྱུས་ཞིབ་ཕྲ་ཞིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས་སོ། དེ་ནས་ད་གསན་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཐར་པ་ཆོས་གླིང་གི་དགོན་པ་དེ་དང་པོ་ཡོང་ཁུངས་འདྲ་པོ་དེ་ག་འདྲ་རེད་འདུག་ཟེར་ན། དང་པོ་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་བོད་ནས་ཚུར་དེ་ནས་ག་ཟེར་དགོས་རེད། སྨན་རྩྭ་དེ་དེ་མཁོ་སྒྲུབ་གནང་ག་ལ་དེ་ནས་ཕར་ནས་ཚུར་རྣ་ཐོས་ལ་བརྒྱུད་བྱས་ནས་དེ་ནས་ཀ་ལོན་སྦུག་ལ་ཚུར་ཆིབས་བསྒྱུར་གནང་ཤག་ཆིབས་བསྒྱུར་གནང་བའི་རྗེས་ལ་དེ་ནས་ཀ་ལོན་སྦུག་ལ་བཞུགས་ནས་དེ་ནས་ད་ལྟའི་གི་ང་ཚོའི་ད་ལྟ་ཐར་པ་ཆོས་གླིང་ཆགས་ས་ས་ཆ་དེའི་སྒང་ལ་ད་ལྟའི་གི་སྔོན་མ་ཨ་ཡེ་འཕྲིན་ལས་རྒྱལ་མོ་ཟེར་མཁན་ཅིག་དང་ད་ལྟའི་དེ་ནས་བཱ་བཱ་ལུ་ལུ་ཟེར་ཡ་ད་ལྟའི་ང་རང་ཚོ་ག་རེ་ཟེར་དགོས་རེད། བཱ་བཱ་ལུ་ལུ་ཟེར་ཡ་དེ་རྒྱ་མི་རེད་ཤག་ཁོ་རང་ཨ་ཡེ་འཕྲིན་ལས་རྒྱལ་མོ་ཟེར་མཁན་རྒྱལ་མོ་ཟེར་ཡ་དེ་འབྲུག་པ་རེད། ལོ་ལོ། ཁོ་རང་གཉིས་ཀྱིས་དེ་ནས་གྲོ་མོ་དགེ་བཤེས་རིན་པོ་ཆེ་ལ་ག་རེ་ཟེར་དགོས་རེད། དེ་ལ་དགོན་པ་ཅིག་སྐྱོན་རོགས་གནང་། དེ་ནས་དེ་ཞུ་རོགས་གནང་ཟེར་དེ་གས་ཞུས་ཤག་ཨ་ཧ། ལོ་རབས་ག་ཚོད་ཟིན་ན། དུས་ཚོད་དེ་ག་དུས་ཟིན་ན། ཕལ་ཆེར་ད་དེ་བྱེད་དུས་ཙམ་པ་1910ཙམ་ཡིན་ས་རེད། ད་ནི་དགོན་པ་བཞེངས་པའི་ཁ་ཐུག་ལ་ ལ་12་དེ་བ་ལ་བཞེངས་གནང་ཤག་ལོ་ལོས་ལོ་ལོས། ཨ་ནི། དེ་ནས་ཁོ་རང་གཉིས་ཀྱིས་དེ་ནས་ག་རེ་ས་ཆ་དེ་ཕུལ། ས་ཆ་དེ་ཕུལ་ནས་དེ་ནས་རིན་པོ་ཆེ་གིས་དང་པོ་དགོན་པ་ཆུང་ཆུང་ཞིག་བསྐྱོན་ཤག་དགོན་པ་ཆུང་ཆུང་བསྐྱོན་དེ་ནས་དེ་ལ་ད་གྲྭ་རྒྱུན་དེ་རེད་དེ་གྲོ་མོ་དུང་དཀར་དགོན་པ་ནས་ཚུར་ཕེབས། འོ་དེ་རེད་བྱས་ནས་དང་པོ་དེ་རེད་གནང་ཤག་དེ་གཞུག་ལ་དེ་ནས་ཁོ་རང་གཉིས་ཀྱིས་ད་ལྟའི་ཁང་པ་ཁོ་རང་གཉིས་བསྡད་ས་ཞིག་བྱས་དགོན་པ་དེ་བ་ལ་དེ་བཞག་དེ་བྱས་རྗེས་ལ་དེ་ནས་སྦྱིན་བདག་ཁོ་རང་གཉིས་ཀྱིས་དེ་ནས་དེ་ཁང་པ་བརྒྱབ་ཚར་གཞུག་ལ་ད་དགོན་པ་དེ་བ་ལ་བྱས་ཁང་པ་དེ་ཁོ་རང་གཉིས་བསྡད་ས་སྒང་ལ་བྱས་ན་ཡག་པོ་མི་འདུག་དེ་གྲོ་མོ་དགེ་བཤེས་རིན་པོ་ཆེ་རིན་པོ་ཆེ་རང་དེ་བཞུགས་རོགས་གནང་ཟེར་གཟིམ་ཁང་དེ་དེ་ནས་ད་ལྟ་གི་ང་ཚོའི་ད་ལྟ་འགྲེམས་སྟོན་ཁང་བརྒྱབ་ས་དེ་གཟིམ་ཁང་དེ་འོ་དེ་རིན་པོ་ཆེ་ལ་གཟིམ་ཁང་ཕུལ་ཤག་འོ་དེ་ནས་དེ་ནས་དགོན་པ་དེ་འོ་དེ་རེད་དེ་ནས་བསྐྱོན་ཤག་ད་ཅིག་གི་ད་ལྟ་ཐར་པ་ཆོས་གླིང་དགོན་པ་དེ་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཐོག་དང་པོས་ཕྱག་བཏབ་པ་རེད་ཟེར་འདུག་སེ་ངོ་སྤྲོད་གནང་སོང་། ད་འདི་གྲོ་མོ་དགེ་བཤེས་རིན་པོ་ཆེ་གི་བླ་བྲང་ཆགས་ཀྱི་ཡོད་ས་རེད་བ། གྲོ་མོ་དགེ་བཤེས་རིན་པོ་ཆེ་བླ་བྲང་རེད། ད་ལྟའི་ང་ཚོའི་གི་འགྲེམས་སྟོན་ཁང་རྒྱབ་ཡ་དེ་རྒྱབ་ས་གི་ད་ལྟའི་བླ་བྲང་རྙིང་པ་དེ་རེད། བླ་བྲང་གསར་པ་དེ་ད་ཕྱིས་སུ་ང་ཚོ་ཅིག་རྒྱབ་རེད་བ། འོ་དེ་རེད། དེ་ནི་དགོན་པ་དེ་ཁོ་རང་ཚོ་དེ་དུས་གྲྭ་པ་ད་ག་རོ་ག་ལ་གང་འཚམ་ཅིག་འདུག་ད་ཧ་ལས་པ་དེ་འདྲ་མི་འདུག་20་རྩ་གྲངས་འདྲ་བོ་དེ་འདྲ་ཡོད་ས་རེད། དེ་ནས་ཁོ་རང་ཚོ་ལ་དེ་ནས་ག་རེ་ཟེར་དགོས་རེད། འཚོ་བ་དང་དེ་ཚང་མ་དེ་དག་ཁོ་རང་ཚོ་ཨའི་འཕྲིན་ལས་རྒྱལ་མོ་དང་བ་བ་ལོ་ལོ་གིས་གནང་གི་འདུག་དེ་གཞུག་ལ་དེ་ནས་ཁོ་རང་ཚོ་ད་རྒན་གོག་འདྲ་བོ་ཆགས་ནས་ད་ས་ཞིང་ཅིག་ཕུལ་ཤག་བ་ལ་ས་ཞིང་ཕུལ་ནས་ད་དེ་ག་རེ་ཟེར་དགོས་རེད། གྲྭ་པ་ཚོ་གི་འཚོ་རྟེན་འདྲ་བོ་ཅིག་ས་ཞིང་ཕུལ། འཚོ་རྟེན་དེ་ནས་གནང་ཡ་འདྲ་བོ་བྱས་ནས་འོ་ད་དེ་འདྲ་འདྲ་བོ་བྱས་ཤག་དེ་ནས་ག་རེ་ཟེར་དགོས་ད་ད་ནས་ཐར་པ་ཆོས་གླིང་གི་དགོན་པ་དེ་གི་ད་ཕན་ཐོགས་འདྲ་བོ་དེ་ད་དེ་དུ་བ་མི་ཤི་རྐྱེན་ཆག་བྱུང་ན་དེ་བ་མགྲོན་འབྱོར་ཕེབས་ཡ་དང་། དེ་ནས་དེ་ཡི་གི་ཐར་པ་ཆོས་གླིང་གི་དེ་ལ་དུར་ཁྲོད་ཅིག་འདུག་དུར་ཁྲོད་དེ་གི་ནང་པ་ཡིན་ཚད་ཀྱི་དེ་ནས་ད་མི་གྲོངས་སོང་ན་དེ་ལ་ཐར་པ་ཆོས་གླིང་གི་སྦྱིན་སྲེག་དང་ཤིང་དང་། དེ་ནས་དགེ་འདུན་གྱི་དེ་སྦྱིན་སྲེག་ཕུལ་ཡག་གི་འོ་དེ་འདྲའི་གི་ད་ལྟའི་ག་རེ་ཟེར་དགོས་རེད། ད་ཚང་མ་ཕྱག་རོགས་དེ་འདྲ་ཞུ་གི་འདུག་ཨ་ཧ། ད་ལྟ་རྒྱ་མི་ཡིན་པ་དེ་བཀའ་བློན་སྦུག་ས་ཁུལ་ནང་ལ་ཡ་ག་འདྲས་སླེབས་བསྡད་ཡོད་པ་ཡིན་ན། སྦྱིན་བདག་དེ། ད་སྦྱིན་བདག་དེ་ཕལ་ཆེར་འདི་འདྲའི་སྦྱིན་བདག་གི་གོ་མིན་ཏང་གི་རྒྱ་མི་ད་རྒྱ་མི་རྙིང་པའི་གྲས་དེ་རེད་ཤག་ཨ་ཧ། ག་རེ་ཟེར་ན་དེ་དུས་རྒྱ་མི་གི་ད་དེ་འདྲའི་ཀ་ལི་ཀ་ཏ་རེད། དེ་ནས་བཀའ་བློན་སྦུག་རེད། རྡོ་རྗེ་གླིང་དེ་བ་ལ་ད་རྒྱ་མི་རྙིང་པའི་གྲས་དེ་མང་པོ་ཅིག་སླེབས་འདུག་བ་ལ། ལོ་ལོ། སླེབས་ནས་དེ་ནས་ཁོ་རང་ཚོ་གི་བཀའ་བློན་སྦུག་ལས་དེ་ཁོ་རང་ཚོ་ལས་ཁུངས་ཤིག་འདུག་བ་ལ། ཁོ་རང་ཚོ་གོ་མིན་ཏང་གི། ལོ་ལོ། དེ་ནས་ཞུ་བ་ལ་ག་རེ་ཟེར་དགོས་རེད། ད་ལྟའི་གི་རྒྱ་མི་ད་གུང་ཁྲན་སླེབས་ནས་དེ་ནས་ཁོ་རང་ཚོ་ཚང་མ་ཕར་ཚུར་བྲོས་ཤག་བྲོས་ནས་ལས་ཁུངས་དང་ཚང་མ་གཡུག་ནས་བྲོས་ཤག་དེ་ནས་དེའི་ཅ་ལག་དེ་ཚོ་དེ་ནས་དེ་བ་ལ་ག་བ་ག་ས་ལ་དེའི་གཡས་གཡོན་གྱི་གྲོང་མི་ཚང་མས་ཀྱི་ཕར་ཚུར་ཁུར་ནས་ད་ད་ལྟ་ཁང་པ་དེ་བས་རྡིབ་བསྡད་ཤག་འོ་དེ་རེད་རེད་ཤག་ཨོ་ཧོ། ད་ད་ལྟ་དགོན་པ་ཐར་པ་ཆོས་གླིང་དགོན་པ་ཕྱག་བཏབ་མཁན་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཐོག་དང་པོའི་གི་ཅིག་རྣམ་ཐར་ཟེར་ནའི་རེད། མཛད་རྣམ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་གཅིག་རང་དམིགས་བསལ་ང་ལ་ད་ལྟའི་གྲོ་མོ་དགེ་བཤེས་རིན་པོ་ཆེ་ཕྱག་དེ་དགོན་པ་དེ་ཕྱག་བཏབ་པའི་གི་ད་དམིགས་བསལ་གྱི་ང་ལ་དེ་འདྲ་ཞུ་ཡས་མེད། ག་རེ་ཟེར་ན་ད་འདི་རིན་པོ་ཆེ་ད་དེ་ལ་ཨའི་འཕྲིན་ལས་རྒྱལ་མོ་དང་བ་བ་ལོ་ལོ་གི་དེ་ཕུལ་ནས་འོ་དེ་དགོན་པ་དེ་ནང་ལོགས་ལ་ད་གྲྭ་རྒྱུན་ག་ལ་གང་འཚམ་ཅིག་བྱུང་། དེ་ནས་དེ་ལ་འདི་ཡ་གི་ལ་ང་ཚོ་ཡ་གི་བོད་ཀྱི་ས་མཚམས་ནག་ཐང་ཟེར་ཡ་ཅིག་ཡོད་ལ། ད་ཁ་སང་ཉེ་ཆར་ཆུང་སྲིད་རིན་པོ་ཆེ་ཁ་སང་ཉེ་ཆར་སྤྱི་ཟླ་2་པའི་ཏ་རིག་8་ཉིན་མོ་དེ་ཡ་གི་ནག་ཐང་ལ་ཕེབས་རེད། འོ་དེའི་དགོན་པ་དེ་དེ་ནས་གྲོ་མོ་དུང་དཀར་དགོན་པ་དང་དེ་ནས་དཀོན་གཉེར་བཏང་ཡ་དང་དེ་ནས་དེ་རེད་ཟེར་ནས་འཛིན་སྐྱོང་གནང་གི་འདུག་ད་དེའི་སྐབས་ལ་འོ་དེ་འདྲ་བྱེད་དུས་ཙམ་པ་དམིགས་བསལ་གྱི་ད་ལྟ་གི་ག་རེ་ཟེར་དགོས་རེད། དེའི་ཁ་ཐུག་ལ་ད་བོད་གཞུང་ལ་དུ་བ་རྙོག་དྲ་འདྲ་པོ་དེ་འདྲ་ཆགས་སོང་ན་བོད་གཞུང་གི་ཕར་ནས་ཚུར་སྟངས་འཛིན་དེ་འདྲ་གནང་གི་ཡོད་ས་རེད། ག་རེ་ཟེར་ན་སྔོན་མ་བོད་གཞུང་གི་སྟངས་འཛིན་གནང་བའི་དེ་འདྲ་གི་ད་ག་རེ་ཟེར་ཐག་གཅོད་པའི་ཡི་གེ་དེ་འདྲ་དང་འོ་དེ་འདྲ་འདུག་ལ། ཨ་ཧ། ད་ད་ལྟ་སྐུ་ཐོག་དང་པོའི་རྗེས་ལ་སྐུ་ཐོག་གཉིས་པའི་ཅིག་གི་མཛད་རྣམ་འདྲ་ག་རེ་ཆགས་ཀྱི་ཡོད་རེད། སྐུ་ཐོག་གཉིས་པ་དེ་ད་ང་ཚོ་འདི་ག་རེ་ཟེར་དགོས་རེད། འདི་བྱས་རེད། ང་ཚོ་འབྲས་ལྗོངས་ལ་འཁྲུངས་རེད་བ། ལོ་ལོ། འབྲས་ལྗོངས་ལ་འཁྲུངས། འབྲས་ལྗོངས་ལ་འཁྲུངས་ནས་འདི་ནས་སེར་བྱེས་སྦ་ཏི་ཁམས་ཚན་ལ་ཆོས་ཞུགས་གནང་། ཆོས་ཞུགས་གནང་ནས་འདི་ནས་ང་ཚོ་ད་ཕ་གི་ལ་ག་རེ་ཟེར་སློབ་གཉེར་དེ་ཚོ་གནང་། སློབ་གཉེར་གནང་ནས་འདི་ནས་འདི་གཞུག་ལ་ག་རེ་ཟེར་དགོས་རེད། ད་ང་ཚོ་59་ལོ་ལ་ཟིང་འཁྲུག་བྱུང་རེད། ཟིང་འཁྲུག་བྱུང་བའི་རྗེས་ལ་དེ་ནས་སྐུ་ཐོག་གཉིས་པ་དེ་ད་ལྟ་ག་རེ་ཟེར་དགོས་རེད། རྒྱ་མི་བཙོན་ཁང་ནང་བཅུག་ནས་ལོ་2་དེ་འདྲ་བཅུག་གནང་ཤག་དེ་ནས་གཞུག་ལ་ད་འབྲས་ལྗོངས་འདི་ག་དུས་ལ་འབྲས་ལྗོངས་རང་བཙན་ཡོད་ད། དེ་ནས་འབྲས་ལྗོངས་ཀྱི་རྒྱལ་པོ་བྱས། འབྲས་ལྗོངས་ཀྱི་དེ་ནས་མི་དེ་ག་ང་ཚོ་ནེ་རུ་གིས་ཁོ་རང་ཚོ་གི་ཡ་མ་དེ་ག་བཀའ་མོལ་ཞུས་བྱས་ནས་དེ་ནས་སྐུ་འདི་ག་བ་མི་བཏང་ནས་དེ་ནས་རིན་པོ་ཆེ་ཁོ་ནས་ཚུར་ལྷ་ས་ནས་ཟེར་ནས་ཚུར་བཙོན་ཁང་ནང་ནས་ཚུར་བཏོན་ཐུབ་ཤག་བཏོན་ནས་དེ་ནས་རིན་པོ་ཆེ་བཏོན་ཚར་བའི་རྗེས་ལ་རིན་པོ་ཆེ་ཟླ་བ་2་དེ་གི་ དེ་ནས་འདི་བ་གཡས་གཡོན་གདན་ས་གསུམ་གྱི་ནང་ལོགས་དང་དེ་གཡས་གཡོན་དགོན་པ་དེ་ཚོའི་ནང་ནས་ཕྱག་དཔེ་དེ་འདྲ་མཁོ་སྒྲུབ་གནང་། ཕྱག་དཔེ་མཁོ་སྒྲུབ་གནང་ནས་དེ་ནས་ཕྱག་དཔེ་དེ་འདྲ་བཀྲག་གང་ཅིག་གིས་བོད་གནའ་དཔེ་ལ་བརྒྱུད་བྱས་ནས་འོ་ད་དེ་འདྲ་ཟེར་བཏོན་གནང་ཤག་བཏོན་ནས་འདི་ནས་ག་ཟེར་དགོས་རེད། ང་ཚོ་ད་ལྟ་སྦག་ས་ལ་ཕྱག་དཔེ་ཟེར་ཡ་ད་ག་ལ་གང་འཚམ་གྱིས་གྲོ་མོ་དགེ་བཤེས་རིན་པོ་ཆེ་གིས་དེ་ནས་ཕར་བཏང་གནང་ནས་འདི་ག་ཟེར་དགོས། ད་དེའི་སྐབས་ལ་ད་བོད་ནས་ཚུར་ཡོང་དུས་ཙམ་པ་སྐུ་ཞབས་ཚོ་ཕྱག་དཔེ་བསྣམས་ཡ་ཡོད་མ་རེད་བ། དེ་སློབ་གཉེར་རྒྱག་ཡ་དེ་མང་ཆེ་འདི་ནས་གྲོ་མོ་བླ་བྲང་ནས་ཕར་བཏང་། དེ་ནས་པར་བརྒྱབ་ནས་དེ་ནས་ཚུར་འོ་དེ་འདྲ་གནང་ཤག་ཨ་ཧ། ད་ད་ལྟ་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཐོག་གཉིས་པ་ཚུར་ཐོན་ཐུབ་ཡ་དེ་ཁ་སང་འབྲས་ལྗོངས་མི་སེར་ཡིན་པ་དང་། འབྲས་ལྗོངས་ནང་འཁྲུངས་པ་དང་། འབྲས་ལྗོངས་ཀྱི་མི་སེར་ད་དེ་གཞུག་གུ་ལ་རྒྱ་གར་གྱི་མི་སེར་ཡིན་པའི་གི་ཐོག་ནས་ཚུར་ཐོན་ཐུབ་པ་དེ་འདྲས་ཆགས་ཀྱི་ཡོད་རེད་པས། རེད་རེད་རེད། དེའི་སྐབས་ཀྱི་ད་ལྟའི་གི་ཁོ་རང་ཚོ་སྐུ་ཚབ་ཕ་གི་རྒྱ་གར་གྱི་སྐུ་ཚབ་དང་འབྲས་ལྗོངས་སྐུ་ཚབ་གཉིས་ཀ་ཕ་གི་ཕེབས་ནས་ཀོ་པ་དང་དེ་ཚོ་ཆ་ཚང་མཇལ་འདུག་དེ་ནས་འདིའི་སྐབས་ལ་ད་ལྟའི་ཁ་སང་རིན་པོ་ཆེ་གི་ཕྱག་དཔེ་དེ་ཚོ་ཕ་ནས་ཚུར་བཀྲག་བསྡུས། རྣ་ཐོས་ལ་བར་དུ་མོ་ཊ་ནང་དབོར་ཤག་དེ་ནས་རྣ་ཐོས་ལ་ནས་མར་བྱས་ནས་དེ་ནས་ད་ལྟའི་བྱས་ནས་མར་དབོར་གནང་ཤག་ཨ་ཧ། ཨ་ནི་བཙན་བྱོལ་ནང་ཕེབས་ནས་མཛད་པ་འཕྲིན་ལས་ག་འདྲ་འདྲ་བྱུང་ཡོད་རེད། བཙན་བྱོལ་ནང་ལ་ཕེབས་ནས་ད་རིན་པོ་ཆེ་སྤྱིར་བཏང་གི་རིན་པོ་ཆེ་གི་ནམ་རྒྱུན་གྱི་ཐུགས་གཤིས་དེ་ག་འདྲ་འདུག་ཟེར་ན། རིན་པོ་ཆེ་ཁུ་སིམ་པོ་བཞུགས་བཞུགས་བཞུགས་མི་ལ་ཞེ་དྲག་འབྲེལ་བ་མ་གནང་བྱས། དེ་ནས་ཁ་འདོན་དགེ་སྦྱོར་གནང་བྱས་ནས་དེ་ནས་འདི་རེད་བྱས་ནས། ད་དེ་བར་དུ་གདན་འདྲེན་ཞུ་བ་ཡིན་ནས་དེ་འཚེར་སྣང་ཞེ་པོ་ཅིག་གནང་། དེ་ནས་ག་ཟེར་རྒྱལ་པོ་དེ་འདྲ་རྩ་ནས་མ་གནང་ངེས་བྱས། འོ་དེ་འདྲ་རེད་ཤག་དེ་ནས་ད་ད་ལྟའི་ག་ཟེར་རེད། ཕ་གི་ལ་ག་ཟེར་རིན་པོ་ཆེའི་དགོན་པ་ཁ་ཤས་ཡོད་རེད། ཡིན་ནའི་ད་ལྟ་ད་ག་ཟེར་ཐར་པ་ཆོས་གླིང་དེ་ད་ལྟ་ང་ཚོ་ད་གྲོ་མོ་དགེ་བཤེས་རིན་པོ་ཆེ་ཡང་སྲིད་ད་ལྟ་སྐྱབས་མགོན་རིན་པོ་ཆེ་ངོས་འཛིན་གནང་བྱས་པའི་ཡང་སྲིད་དེ་འདི་གི་ད་འཛིན་སྐྱོང་གནང་གི་ཡོད་རེད། ཐར་པ་ཆོས་གླིང་དང་ད་ལྟ་ཡ་གི་ནག་ཐང་གི་དགོན་པ་འབྱོར་འོ་དེ་རེད། དགེ་བཤེས་ལགས། སྐུ་ཐོག་གཉིས་པ་དེ་ངས་ཅིག་གནས་ཚུལ་རགས་བསྡུས་ཅིག་གོ་མྱོང་ནང་ལོགས་ལ་ཅིག་ཨ་མི་རི་ཀ་ལ་ཕེབས། ཨ་མི་རི་ཀའི་ནང་ལ་ཅིག་ཆོས་ཚོགས་དེ་འདྲ་ཚུགས་མཛད་འཕྲིན་བསྐྱངས་པ་དེ་འདྲ་གོ་མྱོང་ཡོད། དེའི་ཐོག་ལ་ལོ་རྒྱུས་ག་རེ་ཆགས་ཀྱི་ཡོད་རེད། འདིའི་ཐོག་ལ་ང་དམིགས་བསལ་གྱི་ཨ་མི་རི་ཀའི་གི་ཆོས་ཚོགས་དེའི་སྐོར་ལ་དམིགས་བསལ་ང་ལ་དེ་ག་ཙམ་ཅིག་ཧ་གོ་མེད། ཡིན་ནའི་ཨ་མི་རི་ཀའི་གི་ཆོས་ཚོགས་དེའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཐེངས་མ་གཉིས་ཙམ་ཅིག་ཕེབས་གནང་ཤག་ཆོས་ཚོགས་དེ་ལ། དེ་ནས་ག་ཟེར་དགོས་རེད། དེ་ལ་ད་ཧ་ལས་པ་དེ་འདྲའི་གསུང་ཆོས་དེ་འདྲ་གནང་། དེ་ནས་དེ་འདྲའི་ག་ཟེར་དགེ་ཕྲུག་མང་པོ་ཡོད་པ་ད་དེ་འདྲ་ཡོད་ས་མ་རེད། ག་ཟེར་ན་རིན་པོ་ཆེ་ག་ཚོད་ཁུ་སིམ་སིམ་བཞུགས་བཞུགས་མཁན་ཅིག་རེད་ཤག་དེ་ནས་དེ་ལ་ས་ཆ་རྒྱ་ཆེན་པོ་ཡོད་རེད་དེ། ཡིན་ནའི་ད་ལྟ་ད་ཕྱི་རྒྱལ་གྱི་དེ་རེད་ཀྱི་ཚོགས་པ་དེ་རེད་ཀྱི་ཟིན་བསྡད་ཡོད་རེད། ད་དེ་ནས་ང་ཚོ་ལྟག་ལོག་བརྒྱབ་པ་ཡིན་ན་ངས་གཅིག་འདི་དྲན་གྱི་འདུག་ཕལ་ཆེར་སྐུ་ཕྲེང་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་གཉིས་པ་དེ་མེད་འགྲོ་བསམ་གྱི་འདུག་ང་ལ་ཡ་ད་ལྟ་ལྡི་ལི་ནང་ལ་ཡ་ལ་དྭགས་རྡ་རམ་ས་ལ་སྐུ་ཞབས་བ་ཀུ་ལགས་ཀྱིས་ད་ལྟ་བཙུགས་གནང་བའི་གི་ལ་དྭགས་བུདྡྷ་བི་ཧར་ནང་ལོགས་ཀྱི་དགོན་པ་ལ་ཡ་དཀོན་གཉེར་གནང་མཁན་ཟེར་ནའི་རེད། ད་ལྡུམ་ར་གཙང་མ་བཟོས་བསྡད་མཁན་གྱི་ཁམས་པ་བགྲེས་སོང་ཅིག་ཡོད་རེད། ཁོ་རང་གིས་ད་ལྟ་སྔན་མ་1956ལོ་ནས་རྒྱ་གར་ནང་ལ་འབྱོར་བ་དེ་འདྲ་རེད་ཤག་ག་ས་སྐུ་མདུན་དང་པཎ་ཆེན་རིན་པོ་ཆེ་རྒྱ་གར་ནང་གནས་མཇལ་ཕེབས་པའི་ཁ་ཐུག་དེ་ལ་ཁོ་རང་འདུག་སེ་མཇལ་བྱས་ནས། ཨ་ནི་སྐུ་མདུན་གྱིས་འདུག་སེ་ཁོ་རང་ལ་ཡ་ཞེ་དྲག་གི་ཐུགས་མཉེས་པོ་གནང་བྱས་ནས་ཕྱག་དངུལ་གསོལ་རས་གནང་བ་དེ་འདྲའི་ལོ་རྒྱུས་གསུང་གི་འདུག་ཁོ་རང་གིས་འདུག་སེ་ཁམས་ནས་ཡར་གནས་སྐོར་ནས་ཡོང་དུས། ཨ་ནི་གྲོ་མོ་དུང་དཀར་དགོན་པ་ལ་གྲོ་མོ་དགེ་བཤེས་རིན་པོ་ཆེ་མཇལ་ཁ་བཅར་བ་ཡིན། གྲོ་མོ་དགེ་བཤེས་རིན་པོ་ཆེ་མཇལ་ཁ་བཅར་བའི་ཁ་ཐུག་དེ་ལ་ཁམས་པ་ཚོང་པ་མང་པོ་ཅིག་གིས་གྲོ་མོ་དགེ་བཤེས་རིན་པོ་ཆེ་ལ་ཡ་ཅིག་གི་ད་མི་མང་ཚོགས་ཀྱིས་ཕུལ་བཞག་ཀྱོག་གི་ཨ་ནི་ཅིག་གི་གཟི་དང་གཡུ་དང་བྱི་རུ་དེ་འདྲས་བཙོང་རོགས་བྱེད་ཟེར་ནས་ཡར་ཞུ་གི་འདུག་ཨ་ནི་དེ་དུས་རིན་པོ་ཆེ་གིས་འདི་གསུངས་སོང་། ཡ་དེ་ངས་བཙོང་དགོས་བཙོང་དགོས་བཙོང་དགོས་ཟེར་ནས་གསུངས། འདི་རས་ཁུག་འདྲ་བོ་ཅིག་ནས་ཡར་འདི་གས་ཡར་བཏོན་ནས། སི་པན་རྫོགས་སའི་སྒོག་ཏིའི་ནང་ལ་མར་བླུགས་བྱས་ནས་རིན་པོ་ཆེ་འདི་ཚང་མ་རྫོགས་སོང་། ཁོ་རང་ཚོ་ལ་མ་བཙོང་བྱས་ཚང་མ་རྫོགས་བྱས་ནས། རིན་པོ་ཆེ་བཀའ་བཀྱོན་ག་རེ་གནང་ཟེར་ན། འདི་ཚོ་བཙོང་ཡག་མ་རེད། འདི་ཚོ་མི་མང་གི་ཕན་ཐོགས་ཀྱི་ཆེད་དུ་ཨ་ནི་མར་སྨན་བཟོ་ཡག་གི་རྒྱུ་རེད་ཟེར་ནས་རིན་པོ་ཆེ་བལྟས་འདུག་བསྡད་སོང་ཟེར་ནས་ལོ་རྒྱུས་འདི་འདྲ་ཅིག་ང་ལ་ཡར་བཤད་པ་ངས་འདུག་དྲན་གསོ་ཡོད། བྱས་ཙང་ལོ་རྒྱུས་འདི་འདྲ་བ་ཅིག་རིན་པོ་ཆེའི་མཛད་པ་དང་འབྲེལ་བ་ཡོད་ཀྱོག་འདི་འདྲའི་དགེ་བཤེས་ལགས་གསུང་ཡག་འདི་འདྲ་ཨ་ཡོད། ད་སྤྱིར་བཏང་འདི་འདྲ་རིན་པོ་ཆེ་གི་ད་ལྟའི་གི་ད་ལྟའི་ག་ཟེར་དགོས་རེད། ད་ལྟའི་གི་འདི་འདྲའི་གི་ད་ཁམས་དང་ཨ་མདོ་སྔོན་ཕྱོགས་ནས་ད་ད་ལྟའི་གི་ག་ཟེར་དགོས་རེད། ང་ཚོའི་རིན་པོ་ཆེ་གི་ད་གྲོ་མོ་དགེ་བཤེས་རིན་པོ་ཆེ་རིལ་བུ་ཟེར་རིལ་བུ་སྐད་གྲགས་ཆེན་པོ་འདི་ད་ད་ལྟའི་ག་ཟེར་རིལ་བུ་དེ་ལ་གཉིས་འདུག་བ་ལ། ལོ་ལོ། གཉིས་ཡོད་དུས་གཡང་རྫས་རིལ་བུ་ཟེར་ཡ་ཅིག་དང་བྱིན་ལྡན་རིལ་བུ་ཟེར་ཡ་འདུག་གཡང་རྫས་རིལ་བུ་ཟེར་ཡ་དེ་ནི་ད་ལྟ་གཡང་སྒྲུབ་བྱེད་དུས་དང་གཡང་སྒམ་ནང་བླུག་ཡ་དང་འོ་དེ་འདྲའི་གི་འོ་དེ་འདྲའི་རེད་ཤག་འོ་དེའི་ནང་ལོགས་ལ་ད་ད་ལྟའི་གི་ད་ལྟའི་གསུངས་པ་ནང་བཞིན་གཡུ་བྱི་རུ་མི་རིགས་བུ་ཤི་ཟེར་ཡ་འདྲ་བོ་དེ་ཚོའི་རིགས་དེ་ཚང་མ་འདིའི་ནང་ལ་རྫོགས་ནས་བླུག་གནང་གི་ཡོད་ས་རེད། དེ་ནས་བྱིན་ལྡན་རིལ་བུ་ཟེར་ཡ་དེ་ནི་ད་འདི་བོད་ནང་ལོགས་ལ་ད་འདི་རིན་པོ་ཆེ་གི་རིལ་བུ་འདི་ད་སྔས་མ་ལོ་རྒྱུས་ཞུས་པ་ཡིན་ན་ད་ནི་གྲོ་མོ་དགེ་བཤེས་རིན་པོ་ཆེ་སྔས་མ་ད་གངས་རི་དེ་རྩ་ནས་མི་མེད་ལུང་སྟོང་ཞེ་པོ་ཅིག་ལ་བཞུགས་ནས། དེ་ནས་གཡོག་པོ་དེ་ཚོ་མེ་གོས་དང་དེ་འདྲ་བྱས། དེ་ནས་རིལ་བུ་འདི་ནང་ལོགས་ལ་སེང་གེའི་འོ་མ་ཡོད་རེད་ཟེར་བ་དེ་གསུང་རེད་འདུག་དེ་ཡིན་ཙང་དེ་ནས་འདི་ཨ་མདོ་ ཁམས་སྔོན་ཕྱོགས་ནས་ད་རིན་པོ་ཆེ་ལ་རེ་སྐུལ་དེ་ཞུས་ག་ཡོང་མཁན་མང་པོ་ཞེ་པོ་ཅིག་ཡོད་ས་རེད། དེ་ནས་རིན་པོ་ཆེ་གིས་མཇལ་ཁ་དེ་བལྟས་ཀྱི་བོད་ལ་སྔོན་མ་ཡིན་ན་ད་སློབ་གཉེར་མང་པོ་སྐྱོན་དགོས་དུས་ཙམ་པ་མཇལ་ཁ་བཏང་ཁག་པོ་ཡོད་ས་རེད། ཞོགས་ཀས་སྔ་པོ་ནས་འདི་ག་ཟེར་དགོས་རེད། ད་ཞེ་པོ་ཅིག་ཡོང་གི་རེད་ཟེར་གྱི་འདུག་ཡོང་ནས་ཡིན་མཇལ་ཁ་བཏང་རོགས་སྐད་ཞེ་པོ་རྒྱབ་དེ་རེད་བྱས་འོ་དེ་རེད། འོ་དེ་རེད་ཀྱི་ལོ་རྒྱུས་ཅིག་འོ་འདུག་ད་ད་ལྟ་རེ་སྐུལ་དེ་ད་ལྟ་ད་ང་ཚོ་ག་ལ་གང་འཚམ་གྱི་མ་འདུག་ད་ཞེ་དྲག་མང་པོ་ཡོད་མ་རེད། ད་ལྟའི་ག་ཟེར་སྔོན་མ་རིན་པོ་ཆེ་གི་སྐུ་ཕྲེང་དང་པོ་དང་གཉིས་པའི་བཟོས་བཞག་པའི་རེ་སྐུལ། འོ་ད་དེ་འདྲ་ཅིག་རེད་ཤག་ལགས་ལགས། ད་ལྟའི་སྐུ་སྐྱེ་དེ་དགུང་ལོ་ག་ཚོད་ཕེབས་ཡོད་རེད། ཨ་ནི་ངོས་འཛིན་གནང་སྟངས་དེ་ག་འདྲ་བྱུང་ཡོད་རེད། ཨ་ནི་བསླབ་པ་སློབ་གཉེར་ག་པར་གནང་གི་ཡོད་རེད། ལགས། ད་ལྟའི་སྐུ་སྐྱེ་དེ་ད་ལྟའི་སྤྱིར་བཏང་དགུང་ལོ་15་ལ་ཕེབས་ཡོད་རེད། དགུང་ལོ་15་ཕེབས་ཡོད་རེད། དེ་ནས་ངོས་འཛིན་དེ་ད་ཐར་པ་ཆོས་གླིང་དང་སེ་ར་བྱེས་སྦལ་ཏི་ཁམས་ཚན་བརྒྱུད་ནས་སྐྱབས་མགོན་རིན་པོ་ཆེ་ལ་དེ་ནས་སྙན་སེང་ཡར་ཞུས། ངོས་འཛིན་གནང་དེ་ངོས་འཛིན་གནང་རོགས་གནང་། དེ་ནས་ཡར་སྙན་སེང་ཞུས་ནས། དེ་ནས་འདི་ག་ཟེར་དགོས་རེད། ང་ཚོ་2005་ལ་སྤྱི་ཟླ་10་པའི་ཏ་རིག་28་ཉིན་མོ་དེ་དེ་ནས་གོང་ས་མཆོག་གིས་ཁྲོ་མོ་དགེ་བཤེས་རིན་པོ་ཆེ་འདི་རེད་ཅེས་ངོས་འཛིན་གནང་བཞག་པ་དེ་རེད། དེ་ནས་ད་ལྟའི་བསླབ་པ་སློབ་གཉེར་དེ་ད་ལྟ་ང་ཚོ་སེ་ར་བྱེས་གནང་གི་ཡོད། ད་ལྟའི་ག་ཟེར་དགོས་རེད། ད་བསྡུས་གྲྭ་བྱས། ད་གཞུག་མ་བོད་ཟླ་དྲུག་པའི་ཚེས་4་ལ་དེ་ནས་འདུལ་ཁྲིམས་ཆགས་ཡོང་གི་ཡོད། ད་འདི་སྔོན་ལ་ད་ལྟ་རིན་པོ་ཆེ་གིས་ད་སེམས་འདི་ག་ཟེར་དགོས་རེད། ཕྱག་དཔེ་མ་གཟིགས་སྔོན་ལ་ད་སློབ་སྦྱོང་གནང་དགོས་ཡ་དེ་ག་ལ་གང་འཚམ་ཅིག་གནང་ཚར་རེད། ད་རྒྱ་ཡིག་རེད། དབྱིན་ཇི་རེད། དེ་སུམ་རྟགས་རེད། དེ་ནས་བོད་ཡིག་དེ་ཚོ་ད་ག་ལ་གང་འཚམ་དཔེ་ག་ཚོད་ཐུགས་རིག་ཡག་པོ་ཡོད། དེ་ནས་དཔེ་མི་སྲིད་ཡག་པོ་འདྲ་བོ་ཆགས་བསྡད་ཡོད། ད་ད་ལྟ་སློབ་གཉེར་གནང་བཞིན་པ་ཡིན། ཨ་ཧ། ལགས་ལགས། ཨ་ནི་ཐར་པ་ཆོས་གླིང་དགོན་པའི་གི་ད་ལྟའི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཡོད་རེད། ད་ད་ལྟ་ཐར་པ་ཆོས་གླིང་ད་ལྟའི་གནས་སྟངས་དེ་ད་ག་ཟེར་དགོས་རེད། ད་ད་ལྟ་ཡག་ཐག་ཆོད་ཆགས་བསྡད་ཡོད། ག་རེ་ཟེར་ན། ད་ནི་ང་ཚོ་ད་སྔོན་མ་དང་པོའི་འཆར་གཞི་ལ་ང་རང་ཚོ་དེ་ལ་ཐར་པ་ཆོས་གླིང་ལ་སློབ་གཉེར་འདྲ་བོ་ཅིག་རྒྱབ་ཡག་གི་དེ་ལ་རྒྱབ་ཡག་གི་བསམ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་གཞིར་བཟུང་བྱས་ནས་སློབ་གཉེར་རྒྱབ་ཡག་གི་འཆར་གཞི་བཏིང་ཡིན་ཏེ། ད་འདིའི་གི་ཁོར་ཡུག་དང་འདི་འདྲའི་ཐོག་ནས་རྩ་ནས་རག་གི་མི་འདུག་སྐད་དང་ག་རེ་ཡིན་ན་དེ་ང་ཚོའི་ཡུལ་སྐད་དེ་ཤོར་ནས། དེ་འདི་ཡིན་ཙང་ང་ཚོ་ད་ང་ཚོ་སེ་ར་ལ་མར་དེ་ནས་སློབ་གཉེར་རྒྱབ་མཁན་མི་30་སོ་གྲངས་ཅིག་མར་བཏང་ནས་ད་ད་ལྟ་ག་ལ་གང་འཚམ་ཡག་པོ་ཆགས་བསྡད་ཡོད། དེ་ནས་དེ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་གཞིར་བཟུང་བྱས་ནས་ང་ཚོ་གཟའ་ཉི་མ་ཆ་ཆེན་དེ་ནས་ནང་ཆོས་ངོ་སྤྲོད་ཆུ་ཚོད་2་པ་ནས་ནང་ཆོས་ངོ་སྤྲོད་ཅིག་གནང་གི་ཡོད། དེ་དང་དེ་ནས་ད་ད་ལྟའི་གི་འཆར་གཞི་གཅིག་ལ་ད་ནང་ཆོས་ངོ་སྤྲོད་གནང་ས་དེ་ཡག་པོ་ཞེ་དྲག་ཡོད་མ་རེད། དེ་ཡིན་ཙང་དེ་ནས་ནང་ཆོས་ངོ་སྤྲོད་དང་དེ་ནས་མ་གི་ང་ཚོ་སྨྱུང་གནས་ལྷ་ཁང་གསར་པ་ཞིག་རྒྱག་གི་ཡོད། སྨྱུང་གནས་ལྷ་ཁང་དེ་རྒྱག་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། འདི་ནས་ག་རེ་ཟེར་ན། སྔོན་མ་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་དང་པོ་གི་སྨྱུང་གནས་ལྷ་ཁང་ཅིག་འདུག་ལགས། དེའི་ནང་ལོགས་ལ་ད་ཚེས་བཟང་དུས་བཟང་ལ་སྨྱུང་གནས་དེ་ཚོ་བཞུགས། དེ་ནས་ད་སྨྱུང་གནས་བཞུགས་མཁན་མང་པོ་འདུག་སྨྱུང་གནས་ཚོགས་པ་ཅིག་ད་འདུག་ད་བོད་རང་བཙན་མ་ཤོར་སྔོན་གོང་གི་སྐད་ཆ་རེད། དེ་ཡིན་ཙང་དེ་ནས་འདི་ཚོགས་པ་བྱས་ནས་དེ་ནས་སྨྱུང་གནས་ཀྱི་མ་རྩ་བྱས་འོ་དེ་འདྲ་ཡོད་ས་རེད། དེ་ཡིན་ཙང་དེ་ནས་ད་སྔོན་མའི་ཁང་པ་དེ་ཚོ་བསགས་ཡིན་ཙང་དེ་ནས་ཚང་མ་ཞིག་ནས་ད་དེ་འདྲ་དེ་འདྲ་བྱས་ནས་ལོ་མང་པོ་ལྷག་ཤག་དེ་ཡིན་ཙང་ད་ལྟའི་ཆ་ལ། ད་ནི་ད་ལྟ་ད་ང་ཚོའི་སྐྱབས་མགོན་རིན་པོ་ཆེ་གིས་བསྐོ་བཞག་གནང་བའི་སྐུ་ཞབས་ཆོས་མགོན་རིན་པོ་ཆེ། ང་ཚོའི་ད་ཐར་པ་ཆོས་གླིང་མཁན་པོ་རེད། ཆོས་མགོན་རིན་པོ་ཆེ་གིས་ད་འདི་ག་རེ་ཟེར་དབུ་འཛུགས་གནང་བྱས་ནས་ད་ང་ཚོ་ད་སྨྱུང་གནས་ལྷ་ཁང་གསར་བཞེངས་བྱེད་ཀྱི་ཡོད། ད་འདི་ད་ད་ལྟའི་གནས་སྟངས་འདི་ད་ད་ལྟ་ཡག་པོ་ཆགས་བསྡད་ཡོད། འདི་ལ་བ་ད་ང་ཚོ་ད་ལྟའི་མཆོད་རྟེན་བཞེངས་ཡག་རེད། དེ་ནས་འདི་ནས་བ་ག་རེ་ཟེར་དགོས་རེད། ད་དཔེ་མཛོད་དང་འདི་འདྲས་ཀྱི་བཞེངས་ཡག་གི་དེ་ནས་དེ་བ་འདི་འདྲས་ལས་གཞི་འདྲ་བོ་བྱེད་ཀྱི་ཡོད་ལགས། ལགས་ལགས། ད་ད་ལྟ་རྣམ་པ་ཚོས་ཀྱི་མགོན་ཁང་དང་འབྲེལ་བྱས་ནས་དཔེ་མཛོད་དང་འགྲེམས་སྟོན་གྱི་ལས་འཆར་འདིའི་སྐོར་ལ་ཡང་ཅིག་ཞིབ་ཕྲ་ཞིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས་སོ། ད་གཙོ་བོ་དང་པོ་འདི་ད་ལྟའི་ང་ཚོའི་གི་དང་པོའི་གི་དང་པོ་ང་ཚོའི་གི་ག་རེ་ཟེར་དགོས་རེད། དཔེ་མཛོད་དང་འགྲེམས་སྟོན་ཁང་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་གཉིས་པ་དེ་གི་སྔོན་མ་ད་ཁོང་གི་དེ་འདྲས་ཀྱི་དགོངས་བཞེད་ཅིག་ཡོད་ས་རེད། ག་རེ་ཟེར་ན་ཕྱག་དཔེ་དེ་མང་པོ་ཅིག་མཁོ་སྒྲུབ་གནང་ཡོད་རེད། དེ་ནས་དེ་ག་ནས་རིན་པོ་ཆེ་སྔོན་མ་དང་པོ་ལྡི་ལི་བོད་ཁང་ལ་ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་གིས་མ་གིའི་ལྡི་ལི་བོད་ཁང་དེ་དང་པོ་རིན་པོ་ཆེ་ལ་རྩིས་སྤྲད་གནང་ཤག་ག་རེ་ཟེར་ན་འདི་བོད་འདི་དེའི་ཁ་ཐུག་ལ་རིན་པོ་ཆེ་ད་རྒྱ་གར་མི་སེར་ཡིན་ཙང་དེ་ནས་དེ་འདྲས་བྱས་ནས་མ་གིའི་ལྡི་ལི་བོད་ཁང་ལ་ལོ་ཁ་ཤས་བཞུགས་གནང་ཤག་འོ་དེ་འདྲས་ཀྱི་ཉམས་མྱོང་དང་དེ་འདྲས་བྱས་ནས་རིན་པོ་ཆེ་གི་དགོངས་བཞེད་ཅིག་ཡོད་ས་རེད། དེ་ཡིན་ཙང་དེ་ནས་ང་ཚོ་ད་བཀའ་བློན་སྦུག་དེ་ད་ང་ཚོ་ག་རེ་ཟེར་དགོས་རེད། སྔོན་མ་བོད་ཀྱི་ཚོང་པ་ཚོ་བཞུགས་ས་བྱས། དེ་ནས་དེ་ད་ག་ནང་བཞིན་སྐུ་དྲག་མང་པོ་བཞུགས་ས་འདི་ད་བཀའ་བློན་སྦུག་འདི་བོད་པ་དང་འབྲེལ་བ་དམིགས་བསལ་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་ཙང་། དེ་ནས་ད་ང་ཚོ་ག་རེ་ཟེར་དགོས་དེ་རེད། དཔེ་མཛོད་ཅིག་དང་དེ་ནས་འགྲེམས་སྟོན་ཅིག་བཟོས་པ་ཡིན་ན་དེ་ནས་དེ་འདྲའི་ཡག་པོ་ཅིག་ཡོང་ས་རེད་བསམ་པའི་ཁ་ཐུག་ཅིག་ལ་དེ་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་དེ་ནས་ད་འདི་ག་རེ་ཟེར་དགོས་རེད། ད་འདི་ཚོའི་སྐུ་ངོས་གང་མཁྱེན་ཡོད་མ་རེད། དེ་ཡིན་ནའི་སྐུ་ངོས་ཀྱིས་ད་དེ་འདྲས་ཅིག་ཁྱེད་རང་ཚོ་གྲ་སྒྲིག་བྱེད་ཐུབ་ཀྱི་རེད་པས། དེ་ནས་ང་ཚོ་སྔོན་མ་སྐུ་ངོས་ཀྱི་ངོ་ཤེས་པ་མི་གཅིག་གིས་ ཁོ་རང་གིས་དེ་ནི་བཀའ་བློན་སྦུག་ལ་འགྲེམས་སྟོན་ཅིག་དགོས་འདུག་ཟེར་དེ་འདྲ་གསུང་གི་འདུག་དེའི་ཁ་ཐུག་ལ་སྐུ་ངོས་མཛད་བྲེལ་མང་དག་བྱུང་ནས་དེ་ནས་དེ་འདྲའི་དོ་སྣང་མ་བྱུང་། ད་ལྟའི་ཆ་ལ་ད་མི་རྒན་པ་དང་དེ་འདྲའི་རྫོགས་འགྲོ་གི་ཡོད་རེད། ཁྱོད་རང་ཚོ་དེ་འདྲའི་བྱེད་ཐུབ་ཀྱི་ཡོད་རེད་པས། བྱེད་ཐུབ་ཀྱི་རེད་པས་ཟེར་བ་དེ་འདྲ་གསུང་གི་འདུག་དེ་ཡིན་ཙང་དེ་ནས་ང་ཚོ་བྱེད་ཐུབ་ཀྱི་རེད། དེ་ནས་ང་ཚོ་དེ་འདྲའི་ད་ལྟ་དམིགས་བསལ་ཅིག་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་སྐུ་ངོས་ཡ་ཅིག་བྱེད་ཀྱི་གནང་རོགས་ཅིག་ག་ལ་གང་འཚམ་ཅིག་གྲ་སྒྲིག་བྱས་ཚར་ཡིན། སྐུ་ངོས་ཡིན་ད་ཡིན། ད་དེ་འདྲའི་བྱེད་ཀྱི་ཡོད་ན་ད་ང་རང་སྔོན་མ་ནས་དེ་ཅིག་ཆ་དེ་འདྲའི་ཅིག་ཆེ་བ་ཙམ་ཅིག་དེ་ད་ང་རང་ལས་ཀ་མང་དྲགས་ནས་དེ་འདྲའི་ཡོང་མི་བྱུང་མ་སོང་ནས་སྐུ་ངོས་བཀའ་ཤག་སྤྲོ་ཞིག་ངང་ནས་འདི་ནས་བྱེད་རྒྱུ་གནང་སོང་། དེ་ནས་བྱེད་རྒྱུ་གནང་ནས་དེ་ནས་ད་འགྲེམས་སྟོན་འོ་ང་ཚོ་གི་ག་ལ་གང་འཚམ་ཅིག་དེ་འདྲའི་ཅིག་བཟོ་གི་ཡོད་ཟེར། ད་དེའི་ཁ་ཐུག་བཟོ་རྒྱུ་རེད། འོ་དེ་ནས་སྐུ་ངོས་ང་ཚོ་དེ་ལ་དབུ་འབྱེད་མཛད་སྒོ་ལ་ཕེབས་རོགས་གནང་ཞུས་ནས་སྐུ་ངོས་ཡིན་ད་ཡིན་གསུང་གི་འདུག་དེ་ཡིན་ཙང་དེ་ནས་ང་ཚོ་གཙོ་བོ་འབྲེལ་བ་འདི་ད་ང་ཚོ་བཀའ་བློན་སྦུག་དེ་དང་བོད་པ་བོད་གཉིས་འབྲེལ་བ་སྔོན་མ་ནས་ཡོད་ཙང་དེའི་ནང་ལོགས་ལ་དེ་ནས་སྐུ་པར་རྙིང་པ་མང་པོ་རག་གི་འདུག་དེ་ནས་སྐུ་ཆས་རྙིང་པ་དེ་ཚོ་ད་བླ་བྲང་དང་དགོན་པ་གཉིས་ལ་ད་ག་ཚོད་ན་59ལོ་ཐོར་བཤིག་དེ་བྱུང་ཡོད་མ་རེད་བ། ལགས་རེད། ཐོར་བཤིག་མ་བྱུང་དུས་སྐུ་ཆས་རྙིང་པ་དང་དེ་འདི་ཡིག་ཆ་རྙིང་པ་དེ་འདྲ་མང་པོ་ཞེ་དྲག་ལྷག་ཤག་དེ་ཡིན་ཙང་དེ་ནི་སྟབས་བདེ་པོ་ཅིག་འདུག་ད་ཡིན་ནའི་ད་ད་ལྟའི་ཆ་ལ་ག་རེ་འདུག་ཟེར་ན་ང་ཚོའི་གི་ད་ལྟའི་ག་རེ་ཟེར་གི་རེད། བླ་བྲང་འདི་སྔོན་མ་ད་འདི་ནང་ལོགས་བླ་བྲང་རྙིང་པའི་ནང་ལོགས་བྱས་ཙང་འདི་ཆུང་དྲགས་ནས་ད་ཊུ་རི་སི་དང་འདི་འདྲ་ཟེར་གི་རེད། ད་དེ་བ་ཕྱི་རྒྱལ་དང་དེ་ནས་དེ་བ་མང་པོ་ཞེ་པོ་ཅིག་ཡོང་དུས་ཙམ་པ་ས་ཆ་དེ་ཆུང་དྲགས། དེ་ནས་དེ་གི་ཅ་ལག་མང་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་གི་འདུག་དེ་སྨུག་པ་དང་ཐིགས་པ། ཨོ་དེ་འདྲ་ཡིན་ཙང་དེ་ང་ཚོའི་གི་ལས་གཞི་གསར་པ་ཅིག་ཡོད། གཉིས་ནས་ང་ཚོས་ད་ལྟའི་ག་རེ་ཟེར་དགོས་རེད། ད་ཕྱི་འདི་ནང་ལོགས་ལ་ད་བོད་དང་འབྲེལ་བ་ཡོད་པའི་ད་བོད་ཀྱི་དཔེ་ཆ་རེད། བོད་ནས་རང་བཙན་ཡོད་པའི་ཁ་ཐུག་གི་བོད་ཀྱི་རྒྱལ་དར་རེད། དེ་ནས་ད་ག་ནང་བཞིན་རྒྱལ་བ་ཡོན་ཏན་རྒྱ་མཚོའི་སྐབས་ཀྱི་8000པ། དེ་ནས་རྒྱལ་བ་སྐུ་ཕྲེང་13པ་ད་ལྟའི་བཀའ་བློན་སྦུག་ལ་ཕེབས་པའི་ཁ་ཐུག་བོད་ཤིང་དང་། དེ་ནས་ཨ་མདོ་དགེ་འདུན་ཆོས་འཕེལ་གྱི་སྔོན་མ་རྡོ་རྗེ་གླིང་བཞུགས་ནས་ཨ་མདོ་དགེ་འདུན་ཆོས་འཕེལ་གྱི་ད་གསོལ་ལྕོག་དང་ཨ་མདོ་དགེ་འདུན་ཆོས་འཕེལ་ཕྱག་རང་བྲིས་བཞག་པའི་བླ་མ་ཅིག་གི་དེ་ནས་སྐུ་བརྙན་དང་། དེ་ནས་ཨ་མདོ་དགེ་འདུན་ཆོས་འཕེལ་གྱི་ས་བཀྲ་ད་ལྟའི་དེ་ག་རེ་ཟེར་དགོས་ཁོ་རང་གི་དང་པོ་ས་བཀྲ་བྲིས་པའི་ཁ་ཐུག་འཆར་གཞི་བཏིང་རྒྱུ་ས་བཀྲ་འདྲ་བོ་དེ་འདྲ་འོ་དེ་ཚོ་ནི་བོད་ཀྱི་རྡོ་རྗེ་གླིང་ནས་ང་ཚོ་དེ་འདྲའི་དེ་ནས་ཅ་ལག་གང་ས་གང་འཚམ་ཅིག་རག་སོང་། དེ་མ་ཡིན་པའི་དེ་ནས་བླ་བྲང་ལ་ད་ནི་སྔོན་མའི་སྐུ་ཆས་རྙིང་པ་དེ་འདྲ་མང་པོ་ཡོད་ཡ། རྣམ་པ་ཚོས་ཀྱི་ད་ལྟ་འགྲེམས་སྟོན་ཁང་འདི་གི་དམིགས་བསལ་གྱི་ཁྱད་ཆོས་བཟོ་འདྲ་ཅིག་རོབ་ཙམ་ངོ་སྤྲོད་གནང་བ་རེད། དཔེར་ན་འགྲེམས་སྟོན་ཁང་འདིར་གཅེས་སྲུང་དང་རྒྱ་སྐྱེད་གནང་ཡག་གི་ལས་འཆར་ག་འདྲ་འཆར་འགོད་གནང་ཡོད། གལ་ཏེ་ད་ལྟ་ངས་དགེ་བཤེས་ལགས་ལ་བཀའ་མོལ་ཞུས་བསྡད་པའི་ལེ་ཚན་འདི་གཅིག་གི་མི་སྣ་གཏོང་ཕོད་ཅན་ཞིག་ཡིན་ནའི་རེད། ཡང་མིན་ན་གཅིག་གི་རོགས་ཚོགས་ཀྱི་འགན་འཛིན་གཅིག་གིས་འདུག་ལེ་ཚན་གསན་བསྡད་པ་ཡིན་ན་ཨ་ནི་ཁོང་ཚོའི་གི་ཐོག་ནས་རྣམ་པ་ཚོའི་ལས་འཆར་མཇུག་སྐྱོང་ལ་ཡང་ཕན་ཐོགས་ཀྱི་ཆེད་དུ་རོགས་སྐྱོར་ག་འདྲ་གནང་ཡ་ཡོད་རེད་དགོངས་ཀྱི་ཡོད་ན། ཨོ་ད་ང་ཚོའི་གི་ད་ལྟའི་གི་སྤྱིར་བཏང་ང་ཚོའི་འཆར་གཞི་འདྲ་བོ་དེ་ག་འདྲ་ཡོད་ཟེར་ན། ང་ཚོའི་གི་སྒང་ལ་ད་ལྟའི་གི་དཔེ་མཛོད་བྱས། འོག་ལ་དེ་ནས་འགྲེམས་སྟོན་ཁང་བྱས། དེ་ཟུར་གཅིག་ལ་དེ་ནས་ང་ཚོའི་བོད་སྐད་བསླབ་ས་དེ་ད་ལྟའི་གི་དེ་གའི་ད་དེ་གའི་ཅིག་ཡོད། དེ་ནས་དེའི་ནང་ལོགས་ལ་ག་འདྲ་ཡོད་ཟེར་ན་ད་ད་ལྟའི་གི་ང་རང་ཚོ་ད་བོད་པ་སྤྱིར་བཏང་སྔོན་མའི་བོད་པ་རྙིང་པ་མང་པོ་ཞེ་པོ་བྱས། དེའི་སྒང་ལ་དེ་ཚོའི་སྤུ་གུ་དེ་ཚོ་དེ་ནས་བོད་སྐད་ཞེ་དྲག་ཡག་པོ་ཅིག་མེད་པ་བྱས། དེ་ནས་ག་རེ་ཟེར་དགོས་རེད། ཁོ་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཚུར་འདྲེས་ཡག་ལ་ཏོག་ཙམ་ཁག་པོ་འདྲ་བོ་ཞེ་པོ་འདུག་དེ་ཡིན་ཙང་དེ་ནས་བོད་པའི་སྤྱི་ཚོགས་ནང་ལ་ཚུར་འདྲེས་ཡག་གི་ཐད་དུ་དེ་ནས་ང་ཚོ་བོད་སྐད་དང་བོད་ཡིག་གི་བསླབ་ས་སློབ་ཁང་ཅིག་བྱས། འོ་དེ་གའི་འཆར་གཞི་བྱས། དེ་ཡིན་ཙང་དེ་ནས་ཅིག་ག་རེ་ཟེར་ན་ང་ཚོ་གི་ཁ་སང་གི་ད་དང་པོའི་གི་ང་ཚོའི་ས་བཀྲ་གཞིར་བཟུང་བྱས་ན་འབུམ་85ཙམ་དེ་འདྲ་ཅིག་འཆར་གཞི་ཡོད་དེ། དེ་ནས་ཡིན་ནས་དེ་ནས་ཆ་ཚང་ཅིག་གནང་མ་ཐུབ་ན་ཡང་དེ་ནང་ལོགས་ཀྱི་འཛིན་ཆས་རེད། དེ་ཡིན་དེ་ཡིན་དེ་མ་ཡིན་པའི་ཡང་སློབ་གྲྭ་དེ་གི་དེ་འདྲ་བྱས་ཡང་ཉུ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 ང་བྱས་ནས་ཡང་དེ་འདྲ་གནང་ཐུབ་ན་ཞེ་པོ་ཡོང་ས་རེད། ང་ཚོ་དམིགས་བསལ་གྱི་ད་ལྟ་ག་རེ་ཟེར་དགོས་རེད། དཔེ་མཛོད་དང་དེའི་ཐོག་ལ་ང་ཚོ་ད་ལྟ་རོགས་པ་དེ་འདྲ་བྱེད་ཀྱི་ཡིན་ཟེར་ཡང་དེ་འདྲ་བྱུང་མ་སོང་། དེ་ནས་དེ་ཡིན་ཙང་ང་ཚོ་བོད་གཞུང་བཀའ་ཤག་ལ་ཕྱག་བྲིས་ཐེངས་མ་ཁ་ཤས་ཤིག་ཕུལ་ཡིན། ག་རེ་ཟེར་ན་བཀའ་ཤག་བཀའ་ཁྲི་སྔོན་མ་ཨ་རི་གི་ད་ལྟའི་ག་རེ་ཟེར་དགོས་རེད། ད་ལྟའི་བོད་དོན་ཁྱབ་བསྒྲགས་ཀྱི་ཐོག་ལ་དེ་ནས་ལས་གཞི་ག་ཚོད་སྤེལ་བ་ཡིན་ན་ཕྱག་རོགས་ཞུ་གི་ཡོད་ཟེར་ལབ་ནས་གསར་འགྱུར་ནང་ལ་གསལ་བསྒྲགས་ཅིག་གནང་སོང་། དེ་ཡིན་ནས་དེ་ནས་ང་ཚོ་ཞུས་ཡིན་པས་ད་ལྟ་དམིགས་བསལ་གྱི་རོགས་པ་དེ་ག་གང་བྱུང་མ་སོང་ལ། ལགས་ལགས། ཨ་ནི་དགེ་བཤེས་ལགས་ང་གཅིག་འདི་བཀའ་འདྲི་ཅིག་ཞུ་གི་ཡིན། ད་ལྟ་གྲོ་མོ་དགེ་བཤེས་རིན་པོ་ཆེ་ཞུ་ཡག་གི་མཚན་འདི་ག་འདྲས་འགོ་ཚུགས་པ་རེད། ག་འདྲས་བྱུང་བ་རེད་བླ་མ་འདི། གྲོ་མོ་དགེ་བཤེས་རིན་པོ་ཆེ་ཟེར་དེ་དང་པོ་ཕལ་ཆེར་ད་གྲོ་མོ་དགེ་བཤེས་རིན་པོ་ཆེ་ཟེར་དེ་ད་དེ་སྤྱིར་བཏང་གྲོ་མོ་ཡིན་པ་ལ་དེ་ནས་ད་དེའི་ཁ་ཐུག་ལ་ད་དགེ་བཤེས་བཏང་མཁན་ཉུང་ཉུང་ཡིན་ཙང་དེ་ནས་ད་གྲོ་མོ་དགེ་བཤེས་རིན་པོ་ཆེ་ཟེར་དེ་ག་ཐོགས་མེད་འགྲོ་ད། དེ་མ་གཏོགས་ང་ལོ་རྒྱུས་འདི་དམིགས་བསལ་གྱི་ད་མིང་འདི་ག་འདྲས་བྱུང་ཡིན་ན་གསལ་པོ་ཞུ་ཡ་མེད་ལ། ཨོ་ལགས་ལགས། དགེ་བཤེས་བློ་བཟང་ཡོན་ཏན་ལགས་ད་རིང་ དགེ་བཤེས་ལགས་ཐུགས་བྲེལ་ཆེན་པོ་རེད་ཤག་ཡིན་ནའི་དགེ་བཤེས་ལགས་ཀྱིས་དུས་ཚོད་བཏོན་གནང་བྱས་ནས་ད་ལྟ་ལེ་ཚན་འདིའི་ཐོག་ལ་ཡ་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། དགེ་བཤེས་ལགས་ཐུགས་རྗེ་གནང་། ལགས་སོ། དེ་ནས་ཐུགས་རྗེ་ཆེ། དེ་ནས་ང་ཚོ་ད་ཁ་སང་ཁ་ཉིན་རིན་པོ་ཆེ་ད་འབྲུག་ཡུལ་རེད། དེ་ནས་འདི་འབྲས་ལྗོངས་ཁུལ་རེད། ད་ལྟའི་གི་ཡ་གི་ནག་ཐང་ཟེར་བོད་པའི་ས་ཆ་ཡོད། ད་དེ་བ་ལ་ད་རིན་པོ་ཆེ་གི་དངོས་གནས་སྐུ་འཁོར་དེ་ཚོ་ད་ཧང་སང་ཡང་ད་དད་པ་ཞེ་པོ་ཅིག་འདུག་དེ་ཡིན་ཙང་ད་ཁོང་ཚོ་ལ་ཐུག་ཐུག་ཅིག་བྱེད་ག་ཅིག་ཐུག་དེ་ནས་རིན་པོ་ཆེ་ཆིབས་བསྒྱུར་གནང་རེད། ཞེ་དྲག་ཡག་པོ་བྱུང་སོང་། ད་ང་ད་ལྟ་ཡི་ཚ་ད་ནག་ཐང་ནས་མར་ཡོང་། ད་དེ་རིང་འདི་མར་བེ་ལ་ཀོ་བ་ལ་དེ་འདྲ་མར་སླེབས་ཡིན། རིན་པོ་ཆེ་ད་ཞེ་དྲག་ཡག་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ། དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་བཀྲ་ཤིས་བདེ་ལེགས། ལགས་སོ། བཀའ་དྲིན་ཆེ། ལགས་སོ། གསན་མཁན་རྣམ་པ་ཚོ། དེ་དང་ཆབས་ཅིག་ད་དུས་ཚོད་རྐྱེན་པས་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། ཐེངས་འདིའི་བོད་དང་རྒྱལ་སྤྱིའི་གནད་དོན་ཞེས་པའི་ལེ་ཚན་འདི་གོ་སྒྲིག་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ལས་རིམ་མཇུག་བསྡུ་མ་ཞུས་གོང་གལ་ཆེའི་གསར་འགྱུར་གྱི་སྙིང་དོན་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་2་པའི་ཚེས་20་སྟེ་བོད་རབ་བྱུང་17་པའི་ས་ཁྱི་ལོའི་ཧོར་ཟླ་དང་པོའི་ཚེས་5་ཉིན་བཞུགས་སྒར་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཁུལ་གནས་སྡོད་བོད་རིགས་བགྲེས་སོང་དགུང་ལོ་90་ཕེབས་པ་རྣམས་གཙོ་བོར་གྱུར་པའི་བོད་མི་50་ཡས་མས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག། ཉེ་ཆར་བོད་ཀྱི་ནང་པའི་རྩ་ཆེའི་ལྷ་སའི་ཇོ་ཁང་ལ་བྱུང་བའི་མེ་སྐྱོན་དེ་བཞིན་མེར་སྲེག་བཏང་བའི་དོན་རྐྱེན་མིན་པ་དང་། རྩ་ཆེའི་ནང་པའི་ཇོ་བོའི་སྐུར་མེ་སྐྱོན་གྱི་གནོད་འཚེ་མ་བྱུང་བར་བཞུགས་ཡོད་པ་རྒྱ་ནག་གཞུང་གི་དཔོན་རིགས་ཚོས་འགྲེལ་བརྗོད་བྱས་འདུག། ཉེ་ལམ་ཕྱི་ཚེས་20་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10་པ་ཚོགས་ཡོད་པའི་སྐབས། ཚོགས་ཁང་ནང་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་གྲངས་35་རྣམས་ལ་བཙོན་འཇུག་ཉིན་གྲངས་ག་ཚོད་བྱས་ཡོད་མེད་གནས་ལུགས་འཁོད་པའི་འདྲ་པར་དཔྱངས་ཤིང་། དེའི་ཁོངས་སུ་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་དཔྱངས་ཏེ། བཙོན་པའི་གནས་སྟངས་ལ་ངོས་འཛིན་གྱི་གསལ་ཁ་བཏོན་འདུག། ལི་ཐུ་ནི་ཡས་རང་བཙན་གསལ་བསྒྲགས་གནང་ནས་ལོ་100་འཁོར་བའི་མཛད་སྒོ་ཞིག་ཁ་སང་ཡོ་རོབ་གྲོས་ཚོགས་ནང་གནང་ཡོད་པའི་སར། སྦྲ་ཛིལ་ནང་གི་བོད་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་དོན་གཅོད་ལས་བྱེད་རིག་འཛིན་རྒན་ཁང་ལགས་རྣམ་གཉིས་ངོ་བཅར་ཞུས་འདུག། ཁ་སང་གི་མཛད་སྒོ་དེའི་ཐོག་ཡོ་རོབ་ཆིག་སྒྲིལ་མཐུན་ཚོགས་དང་ཡོ་རོབ་གྲོས་ཚོགས་གཉིས་ཀའི་མཐོ་རིམ་མི་སྣ་མང་པོ་ལྷན་ཞུགས་གནང་ཡོད་པ་དང་། ཁོང་རྣམ་པའི་གྲས་སུ་ལི་ཐུ་ནི་ཡའི་སྲིད་བློན་ཟུར་པ་གསུམ་དང་ད་ལྟའི་ཡུལ་དེའི་གྲོས་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་ཀྱང་ཕེབས་ཡོད་པ་རེད། མཱན་མཱར་ནང་རོ་ཧིན་གྱ་ཁ་ཆེ་གྲངས་ཉུང་མི་རིགས་ལ་སྡང་ཟུག་དང་མི་རིགས་སྡེབ་གསོད་བཏང་པའི་གནས་ཚུལ་སོགས་ཛ་དྲག་གི་གནས་སྟངས་ཆགས་ཡོད་པ་དེ་སྤྱི་ཚོགས་ནང་སྡང་སེམས་དང་འཁོན་འཛིན་སྐུལ་སྤེལ་བྱེད་མཁན་རིགས་ལ་བཟོད་བསྲན་བྱེད་པ་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་རྒྱུར་རྒྱལ་སྤྱིའི་ཐོག་འགོ་ཁྲིད་ཚད་ལྡན་མེད་པའི་མཇུག་འབྲས་ཡིན་པའི་སྐོར། རེས་གཟའ་ཕུར་བུའི་ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྙན་སྒྲོན་ནང་གསལ་འདུག། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རོ་ཧིན་ཇཱ་ཁ་ཆེའི་མི་རིགས་དམར་གསོད་བཏང་བའི་བྱ་སྤྱོད་ཀྱི་ནང་ལས་ཐོག་ཡོད་མཁན་མ་ཡ་མར་གྱི་དམག་དཔོན་ཁག་ཅིག་ཐོག་དཔལ་འབྱོར་གྱི་ཉེས་ཆད་འགེལ་རྒྱུའི་གྲ་སྒྲིག་གནང་ཕྱིར། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཕྱི་འབྲེལ་སྲིད་ཇུས་ཀྱི་འགན་འཛིན་ལ་བདུན་ཕྲག་རྗེས་མ་མ་ཡ་མར་གྱི་དམག་དཔོན་དེ་ཚོའི་རིགས་ཀྱི་ཐོ་གཞུང་ཞིག་ཕྱོགས་སྒྲིག་གནང་རྒྱུའི་འབོད་སྐུལ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་ད་ག་མཇུག་བསྡོམས་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་རུས་ལགས་རེད། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་རིག་ལྡན་སྒྲོལ་མ་དང་། ང་དོན་གྲུབ་རྣམ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། RFA, Channel 4.